From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་21། ཕྱི་ལོ་2018་ལོ་གི་ཟླ་བ་5་པ་གི་ཚེས་6་རེས་གཟའ་ཉི་མ་ཉིན་གི་བོད་ནང་སྔ་དྲོ་གི་ཆུ་ཚོད་10་ནས་12་བར་གི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་འགོ་འཛུགས་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་ནག་གཞུང་གིས་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུའི་ཐོག་ཤུགས་རྐྱེན་བཟོས་ཡོད་པ་དེ་ལ་ཨ་མི་རི་ཀའི་ཕོ་བྲང་དཀར་པོས་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། ལྷོ་བྱང་ཀོ་རི་ཡའི་དབར་ཞི་བདེའི་གྲོས་ཆོད་བཞག་པའི་རྗེས་ལ་ཡང་ཨ་མི་རི་ཀའི་དམག་དཔུང་ལྷོ་ཀོ་རི་ཡར་མུ་མཐུད་གནས་སྡོད་བྱེད་དགོས་པའི་ལྷོ་ཀོ་རི་ཡའི་གནད་ཡོད་མི་སྣས་འབོད་སྐུལ་བྱེད་ཀྱི་ཡོད་པ། ཨ་མི་རི་ཀས་ཨོ་སི་ཀྲི་ལི་ཡར་རང་གི་གཞུང་ཚབ་གཏོང་རྒྱུའི་འཆར་གཞི་དོར་བ། གོ་ལ་ངོ་སྤྲོད་ཀྱི་གཟིགས་དང་། བགྲོ་གླེང་བདུན་བརྒྱུད་ཀྱི་ལས་རིམ་དང་བོད་ཀྱི་དུས་དེབ་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་སོགས་ཡོད་ཀྱི་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཀོ་རི་ཡ་ལྷོ་བྱང་གཉིས་བར་ཞི་བདེ་གི་གྲོས་ཆོད་འོག་རྗེས་ལ་ཡང་ཨ་མི་རི་ཀ་གི་དམག་ལྷོ་ཀོ་རི་ཡ་ལ་རྒྱུན་མཐུད་པ་འགོག་དགོས་རྒྱུ་གནད་འགག་ཡིན་པ་ལྷོ་ཀོ་རི་ཡ་གི་གནད་ཡོད་མི་སྣ་དང་མཁས་དབང་ཁག་ཅིག་གིས་བཤད་བཞིན་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ལིའུ་བོ་ཡིས་སྤེལ་ཟིན། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་གནས་ཚུལ་དེ་ཡོད་འོས་རྒྱུ་ཡིན། ལྷོ་ཀོ་རི་ཡའི་སྲིད་གཞུང་གིས་གལ་སྲིད་ཀོ་རི་ཡ་ཕྱེད་གླིང་ནང་ལྷོ་བྱང་ཀོ་རི་ཡའི་ཞི་བའི་གྲོས་ཆོད་བཞག་པ་ཡིན་ན་ཡང་ཨ་མི་རི་ཀའི་དམག་དཔུང་ལྷོ་ཀོ་རི་ཡར་གནས་སྡོད་མུ་མཐུད་ནས་བྱེད་དགོས་པ་རེད་ཞེས་གསལ་སྟོན་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཁང་གི་མགྲིན་ཚབ་པ་ཞིག་ནས་རེས་གཟའ་ལྷག་པའི་ཉིན་གསུངས་དོན། ཨ་མི་རི་ཀའི་དམག་དཔུང་ལྷོ་ཀོ་རི་ཡར་གནས་སྡོད་བྱེད་རྒྱུ་དེ་ནི་མནའ་མཐུན་གྱི་འབྲེལ་བ་ཞིག་ཡིན་པས། ལྷོ་བྱང་བར་ཞི་བའི་གྲོས་ཆོད་དང་འབྲེལ་བ་ཡོད་པ་མ་རེད་ཞེས་གསལ་སྟོན་གནང་བཞག། དེའི་གོང་ལ་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་བདེ་འཇགས་ལས་དོན་གྱི་ཐབས་ཇུས་འབྲེལ་ཡོད་དང་། ཤེས་རིག་མཁས་པས་ཆེད་དོན་ཚགས་པར་ཐོག་གླེང་བརྗོད་སྤེལ་གནང་བའི་ནང་། ཀོ་རི་ཡ་ཕྱེད་གླིང་ལ་ཞི་བའི་གྲོས་ཆོད་ལ་མིང་རྟགས་བཀོད་པའི་རྗེས་ལ་ཨ་མི་རི་ཀའི་དམག་དཔུང་མུ་མཐུད་ནས་ལྷོ་ཀོ་རི་ཡར་གནས་སྡོད་བྱེད་པའི་རྒྱུ་མཚན་མེད་པ་རེད་ཞེས་གསལ་སྟོན་བྱས་ཡོད་པ་རེད། ཡང་ལྷོ་ཀོ་རི་ཡའི་སྲིད་འཛིན་ཁང་གི་དཔོན་རིགས་གཞན་ཞིག་ནས་རེས་གཟའ་ལྷག་པའི་ཉིན་གསུངས་དོན། ལྷོ་ཀོ་རི་ཡས་ཨ་མི་རི་ཀའི་དམག་དཔུང་མུ་མཐུད་ནས་ལྷོ་ཀོ་རི་ཡར་གནས་སྡོད་བྱེད་རྒྱུའི་རེ་བ་ཡོད། རྒྱུ་མཚན་ནི་ཨ་མི་རི་ཀའི་དམག་དཔུང་གིས་རྒྱ་ནག་དང་ཉི་ཧོང་སོགས་མཐའ་འཁོར་ཤར་བྱང་ཨེ་ཤི་ཡའི་རྒྱལ་ཁབ་དབར་གདོང་ཐུག་བྱུང་བ་ཡིན་ན་བར་འདུམ་གྱི་ནུས་པ་ཞིག་ཐོན་ཐུབ་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ནས་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ལོ་རྒྱུས་རང་བཞིན་ལྡན་པའི་ལྷན་འཛོམས་གྲོས་མོལ་གནང་ནས་ཕྱོགས་གཉིས་ནས་ཀོ་རི་ཡ་ཕྱེད་གླིང་ལ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་ཆེད་འབད་བརྩོན་བྱེད་རྒྱུའི་བསྒྲགས་གཏམ་སྤེལ་གནང་ཡོད་པ་རེད། བསྒྲགས་གཏམ་དེའི་ནང་ཕྱོགས་གཉིས་ནས་ཁ་གཏད་ཕྱོགས་ལ་དམིགས་པའི་དགྲ་ཟླའི་བྱ་སྤྱོད་མཚམས་འཇོག་བྱེད་རྒྱུ་གསལ་ཡོད་ཀྱང་། ཡིན་ནའང་ཨ་མི་རི་ཀའི་དམག་དཔུང་ལྷོ་ཀོ་རི་ཡའི་ནང་གནས་སྡོད་མུ་མཐུད་བྱེད་མིན་སྐོར་བྱེ་བྲག་གི་གསལ་སྟོན་གང་ཡང་གནང་མེད་པ་རེད། ལྷོ་ཀོ་རི་ཡར་མིག་སྔར་ཨ་མི་རི་ཀའི་དམག་མི་3000་ཙམ་ཡོད་པ་དང་། བྱང་ཀོ་རི་ཡའི་སྲིད་གཞུང་གི་བརྒྱུད་རིམ་ནང་ཨ་མི་རི་ཀའི་དམག་དཔུང་ཀོ་རི་ཡ་ཕྱེད་གླིང་ནས་ཁ་བྲལ་དགོས་པའི་རེ་བ་བཏོན་གྱི་ཡོད་པ་རེད། ཨ་མི་རི་ཀའི་དམག་དཔུང་ཕྱིར་འཐེན་བྱས་པར་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་ལས་འཆར་མཚམས་འཇོག་དགོས་པའི་ཆ་རྐྱེན་ཨ་མི་རི་ཀའི་ཕྱོགས་ནས་བཏོན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་གཟའ་འཁོར་ཁ་ཤས་ཀྱི་རྗེས་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་ཐུག་འཕྲད་གནང་འཆར་ཡོད་པས། ཨ་མི་རི་ཀའི་དམག་དཔུང་ཀོ་རི་ཡ་ཕྱེད་གླིང་ནང་གནས་སྡོད་བྱས་པ་དེ་སྐབས་དེའི་ཆེས་མཐོའི་ཚོགས་འཛོམས་དེའི་གལ་ཆེའི་བརྗོད་གཞི་ཞིག་ཆགས་རྒྱུ་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་དཀར་པོ་གིས་རྒྱ་ནག་གཞུང་གིས་རྒྱལ་སྤྱི་གི་འགྲུལ་སྐྱེལ་གནམ་གྲུ་གི་ལས་ཁུངས་ཁག་ལ་ཐའེ་ཝན་རྒྱལ་ཁབ་ལ་ངོས་འཛིན་བཟོ་མི་ཆོག་པ་ཞེས་པ་སྡིགས་ར་སྐུལ་རྒྱུ་དེ་ མ་འོས་པ་རེད་ཟེར་སྐྱོན་བརྗོད་ཤུགས་ཆེན་བཟོས་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གཉེར་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཀྱིས། རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཚོས་ཐའེ་ཝན་དང་ཧོང་ཀོང་། མེ་ཁའོ་རྒྱལ་ཁབ་འདྲ་བའི་རྒྱལ་ཁབ་གཞན་བཞིན་ཚོང་འབྲེལ་གྱི་ཐོ་གཞུང་ཁོངས་སུ་བཅུག་རྒྱུ་མེད་པ་དང་། བཅུག་པ་ཡིན་ན། བཅུག་མཁན་གྱི་ཞབས་ཞུ་ཁང་དེ་དག་རྒྱ་ནག་ནང་མ་བཏང་བར་བཀག་སྡོམ་བྱེད་ཀྱི་ཡིན་ཅེས་ད་རེས་ཉེན་བརྡའི་ཡི་གེ་བསྐྱར་དུ་བཏང་ཡོད་པ་དེར། རེས་གཟའ་སྤེན་པ་ཉིན་ཨ་མི་རི་ཀའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ལྕམ་སཱ་ར་ཧ་ཀི་པི་སན་ཏྲེས་ཡིས་སྐྱོན་བརྗོད་དྲག་པོ་གནང་པ་དང་ཆབས་ཅིག་རྒྱ་ནག་དམར་པོའི་སྲིད་གཞུང་གིས་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་སྤྱོད་ང་ཚོ་ཨ་མི་རི་ཀའི་མི་སེར་དང་ཨ་མི་རི་ཀའི་སྒེར་གྱི་ཚོང་དོན་ཁང་ཚོའི་ཐོག་སྐྱེལ་རྒྱུའི་ཐབས་ལམ་སྟོན་གྱི་ཡོད་པ་དེ་ནི་ཆོ་མེད་ཞིག་རེད་ལ། ང་ཚོས་དགག་པ་ནན་པོ་རྒྱག་པ་ཡིན་ཅེས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་ཐོག་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ཡ་ལན་དེ་ནི་ད་རེས་ཡང་རྒྱ་ནག་གཞུང་གིས་གོང་ཞུས་ཐའེ་ཝན་དང་ཧོང་ཀོང་། མེ་ཁའོ་བཅས་དང་འགྲུལ་སྐྱེལ་གནམ་གྲུའི་འབྲེལ་བ་ཡོད་པ། འཛམ་གླིང་གི་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཁག་འདྲ་མིན་30་ཙམ་ལ་ཉེན་བརྡ་དེ་བཏང་པའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། དེ་ཡང་གནད་དོན་དེའི་ཐོག་ཧྥོག་སི་བརྙན་འཕྲིན་ཁང་གིས་ད་རེས་ཉེ་དུས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མའི་ཀོ་རུ་པི་ཡ་ལ་རྒྱ་ནག་ཐོག་དྲི་བ་ཁག་ཅིག་དྲིས་འདུག་པ་དེའི་སྐབས་ཁོང་གིས། རྒྱ་ནག་གཞུང་ནས་ཨ་མི་རི་ཀའི་དཔལ་འབྱོར་ཙམ་མིན་པར་དེང་སྐབས་ཕྱོགས་གང་ཅིའི་ལྷག་དོན་དུ་ཆབ་སྲིད་ཀྱི་ཤུགས་རྐྱེན་བཟོ་རྒྱུར་འབད་བརྩོན་ཅི་ཆེ་བྱེད་ཀྱི་ཡོད་པ་དེ་དག་ཐོག་ང་ཚོས་གདོང་ལེན་བྱེད་དགོས་ཀྱི་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། དེའི་ཐོག་ཁོང་གིས། Just the other day, we heard two airlines, United and American, are being told that unless they stop defining Taiwan as a country, they no longer will be able to fly there. I mean, they're threatening them. ད་རེས་རང་རྒྱ་ནག་གཞུང་གིས་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་United དང་American Airlines གཉིས་ལ་ཐའེ་ཝན་རྒྱལ་ཁབ་ཞིག་ཡིན་པའི་གཞུང་འབྲེལ་གྱི་ཐོ་གཞུང་ཁོངས་སུ་བཅུག་པ་ཡིན་ན། འགྲུལ་སྐྱེལ་གནམ་གྲུ་དེ་དག་རྒྱ་ནག་ནང་ཚོང་འབྲེལ་གྱི་ལམ་དེ་མེད་པ་བཟོ་རྒྱུའི་སྡིགས་ར་བསྐུལ་ཡོད་པ་དེ་ནི། ཨ་སྒོར་ཐེར་འབུམ་མང་པོའི་མ་རྩ་གནས་པའི་ཨ་མི་རི་ཀའི་ཚོང་འབྲེལ་ལ་ཉེན་ཁ་བཟོས་པ་ཞིག་རེད། དཔེར་ན། ཟླ་བ་6་ཙམ་གོང་གནད་དོན་དེ་འདྲ་ཞིག་གཅིག་མཚུངས་བྱུང་ཡོད་རེད་ཅེས་དང་། ཡང་དེའི་ཐོག་ཁོང་གིས། Marriott fired an American worker about 6 months ago because the worker put up a tweet or liked a tweet about Tibet. And they fired an American over a tweet that the ཟླ་བ་6་ཙམ་གོང་Marriott མགྲོན་ཁང་གི་ལས་མི་ཞིག་ཕྱིར་འབུད་བཏང་ཡོད་པ་རེད། ལས་མི་དེས་འཕྲུལ་འབྲེལ་དྲ་རྒྱའི་ཐོག་བོད་ཀྱི་སྐོར་རོབ་ཙམ་བྲིས་པ་དེ་ལ་ལས་མི་དེ་འཕྲལ་དུ་ཕྱིར་འབུད་བཏང་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག་དེ་ཡང་ཟླ་བ་6་ཙམ་གོང་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་Delta དང་དེ་མིན་Marriott མགྲོན་ཁང་གི་དྲ་རྒྱའི་ནང་ཐའེ་ཝན་དང་ཧོང་ཀོང་། མེ་ཁའོ་རྒྱལ་ཁབ་གཞན་དང་འདྲ་བའི་ཐོ་གཞུང་ཁོངས་སུ་བཅུག་ཡོད་པ་མ་ཟད། ལྷག་དོན་དུ་བོད་ཀྱི་མིང་ཡང་བཅུག་ཡོད་པ་དེར་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཏེ་རྗེས་སུ་ཕྱིར་འཐེན་བྱེད་དགོས་བྱུང་ཡོད་ལ། སྐབས་དེ་དུས་Marriott མགྲོན་ཁང་གི་ལས་མི་ཞིག་གིས་བོད་ཀྱི་གནད་དོན་སྐོར་ཁོང་རང་གི་བསམ་ཚུལ་རོབ་ཙམ་གླེང་ཡོད་པ་དེ་ལ་རྒྱ་ནག་གཞུང་གི་གནོན་ཤུགས་འོག་ལས་མི་དེ་ཕྱིར་འབུད་བཏང་ཡོད་པ་རེད། འོན་ཀྱང་ད་རེས་རྒྱ་ནག་གཞུང་གིས་སྔོན་ལས་ལྷག་པའི་འགྲུལ་སྐྱེལ་གནམ་གྲུ་མང་བའི་ལས་ཁུངས་ལ་ཉེན་བརྡའི་ཡི་གེ་བཏང་ཡོད་པ་དེར། ཕོ་བྲང་དཀར་པོའི་མགྲིན་ཚབ་པས། རྒྱ་ནག་དམར་པོའི་སྲིད་གཞུང་གིས་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་སྤྱོད་ཨ་མི་རི་ཀའི་མི་སེར་དང་ཨ་མི་རི་ཀའི་སྒེར་གྱི་ཚོང་དོན་ཁང་ཚོའི་ཐོག་ཤུགས་རྐྱེན་བཟོ་གི་ཡོད་པ་དེར་ང་ཚོས་གདོང་ལེན་གྱིས་ངོས་ལེན་བྱེད་ཀྱི་མ་རེད་ཅེས་སྐྱོན་བརྗོད་དྲག་པོ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དམག་ཆེན་གཉིས་པ་གི་སྐབས་ལ་ཧྥི་ལི་པིན་ཨ་མི་རི་ཀ་གི་འཛིན་སྐྱོང་ས་ཁུལ་ཡིན་ཟེར་མཁན་ཧྥི་ལི་པིན་ནོ་བ་2000་ཚད་ཨ་མི་རི་ཀ་ལ་དམག་རོགས་སོང་ཟིན་རེད། ཕྱི་ལོ་1946་ལོ་ལ་ཡུལ་དེ་རང་བཙན་རྒྱལ་ཁབ་ལ་ངོས་འཛིན་བཟོ་ཟིན་མཁན་ཨ་མི་རི་ཀ་དེ་རང་སྲོག་འབེན་ལ་བཙུགས་པ་དམག་རྒྱག་མཁན་ཚོ་ལ་ཨ་མི་རི་ཀ་གི་དམག་ཞབས་ཟུར་པ་གི་ཐོབ་ཐང་མི་རག་པ་རེད་ཟིན་རེད། ཡིན་ནའི། ད་ལོ་73་གི་གཞེས། དམག་ཞབས་ཟུར་པ་དེ་ཚོ་ལ་ཨ་མི་རི་ཀ་གི་དམག་ཞབས་ཟུར་པ་གི་ཐོབ་ཐང་རག་རྒྱུའི་རེ་བ་ཆེན་པོ་ཡོད་པ་རེད་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཨི་ས་བེ་ལ་ སྦ་སྐོར་གྱི་དཔེ་གཟིགས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གྱིས་གཟིགས་གནས་ཚུལ་དེ་ཡོད་འོས་རྒྱུ་ཡིན། འཛམ་གླིང་དམག་ཆེན་གཉིས་པ་ནས་གསོན་གནས་ཐུབ་པ་དང་ད་ཆ་ཨ་མི་རི་ཀའི་མངའ་སྡེ་མེ་རི་ལན་ནང་གནས་སྡོད་བྱ་བཞིན་པའི་ལོ་ན་90་ཡིན་པ་མིང་ལ་ཏན་གྱིས་ཁོང་ནས་ལོངས་སྤྱོད་བྱ་བཞིན་པའི་ཞི་འཇམ་གྱི་མི་ཚེ་དེར་བཀའ་དྲིན་བསམ་ཤེས་བྱེད་ཀྱི་ཡོད་པ་དང་། འོན་ཀྱང་ཁོང་ནས་དོན་འབྲས་དང་མཐར་སྐྱེལ་དགོས་པའི་བསྒྲུབ་བྱའི་དམིགས་ཡུལ་གཅིག་མུ་མཐུད་གནས་ཡོད་པ་རེད། དེ་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཕི་ལི་ཕིན་གྱི་དམག་ཞབས་བྱས་པའི་རྒྱུ་མཚན་ལ་བརྟེན་ནས་གུན་གསབ་ཐོབ་ཐང་སྤྲོད་རྒྱུ་ཁས་ལེན་བྱས་པ་དེ་ཐོབ་རྒྱུར་ངང་སྒུག་བྱ་བཞིན་ཡོད་པ་དང་། དམག་ཞབས་དུས་སུ་ཁོང་ལ་རྟགས་མ་གསུམ་ཐོབ་ཡོད་པ་དང་། འོན་ཀྱང་ཨ་མི་རི་ཀའི་དམག་ཞབས་ཟུར་པའི་ལས་དོན་ལྷན་ཁང་ནས་ངོས་འཛིན་དང་སྤྲོད་འབབ་ཐོབ་རྒྱུའི་འཐབ་རྩོད་ད་ལྟ་མུ་མཐུད་བྱ་བཞིན་ཡོད་པ་རེད་འདུག། I am really angry at the VA, but there's nothing I can do about it. དམག་ཞབས་ཟུར་པའི་ལྷན་ཁང་ལ་ང་དངོས་འབྲེལ་གྱི་ཁོང་ཁྲོ་ཟ་གི་འདུག། འོན་ཀྱང་འགོག་རྒྱུ་དང་མུ་མཐུད་འགོག་རྒྱུ་ལས་གཞན་དེའི་སྐོར་ངས་གང་ཡང་བྱེད་ཐུབ་རྒྱུ་མི་འདུག་ཅེས་དམག་ཞབས་ཟུར་པ་ཏན་གྱིས་བརྗོད་ཀྱི་ཡོད་པ་རེད། ཏན་དང་གཞན་ཡང་ཕི་ལི་ཕིན་གྱི་དམག་ཞབས་ཟུར་པ་ཚོར་དེ་སྔོན་ཕྱི་ལོ་2009་ལོར་སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་འདི་ག་ཨ་མི་རི་ཀའི་ནང་ཡོད་པའི་དམག་ཞབས་ཟུར་པ་ཚོར་ཨ་སྒོར་15000་དང་ད་ལྟ་ཕི་ལི་ཕིན་ནང་ཡོད་པ་ཚོར་ཨ་སྒོར་9000་གྱི་བྱ་དགའ་སྤྲོད་རྒྱུའི་ཐག་གཅོད་གནང་བའི་ཁྲིམས་གཞིའི་ནང་གསལ་བའི་གུན་གསབ་ཐོབ་ཐང་ཡོད་པ་རེད། གོང་ཞུས་ཀྱི་ཁྲིམས་དེ་དམག་འཁྲུག་སྐབས་ཀྱི་སྲིད་འཛིན་ཧེ་རི་ཨེས་ཊུ་རུ་མན་གྱིས་དབྱིན་སྐད་དུ་Rescission Act of་1946་ཐོག་མཚན་རྟགས་བསྐྱོན་པའི་རྗེས་གླ་ཕོགས་དང་ཁེ་ཕན་ཕྱིར་བསྡུ་བྱས་པ་དེ་བསྐྱར་གསོ་བྱས་ཡོད་པ་རེད། གོང་ཞུས་ཀྱི་ཁྲིམས་གཞི་དེ་ཡིས་ཏན་འབྲེལ་བའི་ཕི་ལི་ཕིན་ནས་ཡིན་པའི་དམག་ཞབས་ཚོར་ངོས་འཛིན་མེད་པ་བཟོས་པ་དང་། ཕི་ལི་ཕིན་གྱི་རང་བཙན་ལ་ཨ་མི་རི་ཀས་ངོས་འཛིན་བྱས་པའི་སྐབས་ཁོང་ཚོ་དེ་མ་ཐག་ཕྱི་མི་ཆགས་ཡོད་པ་རེད། སྲིད་འཛིན་ཨོ་བྷ་མས་ཕྱི་ལོ་2009་ལོར་ཁྲིམས་གཞིར་འགྱུར་བ་བཏང་བའི་སྐབས་ཁོང་ཚོ་ངལ་སེལ་ཏོག་ཙམ་ཐོབ་ཡོད་པ་དང་། འོན་ཀྱང་ཏན་དང་འདྲ་བའི་ད་ལྟ་གསོན་གནས་ཡོད་པའི་ཕི་ལི་ཕིན་གྱི་དམག་ཞབས་ཟུར་པ་17000་ཙམ་ལ་སྐབས་དེའི་ལོ་རྒྱུས་ཀྱི་ལེ་ཚན་དེ་ད་ལྟའང་བསམ་བློའི་ནང་འཆར་བཞིན་ཡོད་པ་རེད། Money is not really the point. It is the treatment. དེ་ནི་དངུལ་གྱི་གནད་དོན་མིན་པར་ངོས་འཛིན་དང་ལྟ་སྐྱོང་དེ་ཡིན་པ་རེད་ཅེས་ཏན་གྱིས་བརྗོད་ཀྱི་ཡོད་པ་རེད། དཔོན་དབང་སྲིད་གཞུང་ལམ་ལུགས་དེ་ཡིས་དམག་ཞབས་ཟུར་པ་ཚོར་གུན་གསབ་ཐོབ་རྒྱུ་ཁག་པོ་བཟོ་གི་ཡོད་པ་དང་། དེ་ཡང་དམག་ཞབས་ཟུར་པའི་ལྷན་ཁང་གི་དཔོན་རིགས་ཤིག་གིས་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ལོ་ངོ་བཅུ་ཕྲག་མང་པོ་ཕྱིན་པའི་ཡིག་ཆ་རྙེད་སོན་ཡོང་རྒྱུ་ཁག་པོ་ཡིན་པ་ལས་ཁང་གིས་ངོས་འཛིན་བྱེད་ཀྱི་ཡོད་པ་དང་། འོན་ཀྱང་འོས་བབ་ཡོད་མེད་དམག་མི་དང་གཞུང་གི་ཡིག་ཆ་ཐོ་འགོད་ནས་ཐག་གཅོད་བྱ་རྒྱུ་ཡིན་པ་རེད། དམག་ཞབས་ཟུར་པ་ཚོར་ཁེ་ཕན་ཆ་ཚང་བསྐྱར་གསོ་བྱ་རྒྱུར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་འབད་བརྩོན་གནང་བཞིན་ཡོད་པ་དང་། ཉེ་སྔོན་ཕྱི་ཟླ་2་པའི་ནང་གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པ་ནས་ཡིན་པའི་འཐུས་མི་བྷི་རི་ཡན་ཤཱས་དང་། སྤྱི་མཐུན་ཚོགས་པ་ནས་ཡིན་པའི་གྲོས་ཚོགས་གོང་མའི་འཐུས་མི་ལི་ཟ་མོར་ཀོ་སི་ནི་གཉིས་ནས་གྲོས་ཚོགས་ནང་ཕི་ལི་ཕི་ནོ་དྲང་བདེན་ཁྲིམས་འཆར་ཞིག་ངོ་སྤྲོད་གནང་བ་དང་། དེའི་ནང་དམག་ཞབས་ཟུར་པའི་བཟའ་ཟླ་དང་ཁོང་ཚོའི་བུ་ཕྲུག་ཚོར་དམག་ཞབས་ཟུར་པ་གཞན་ཚོར་འཆར་ཅན་གྱིས་ཐོབ་པའི་ཁེ་ཕན་དེ་རང་གི་ཆ་ཤས་ཙམ་ཐོབ་རྒྱུ་ངོས་ལེན་གནང་དགོས་པའི་ངོ་སྤྲོད་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཏུར་ཀིའི་གཞུང་གིས་གཞུང་དང་ལྟ་བ་མི་མཐུན་པ་ཚོའི་ཐོག་དྲག་གནོན་བཟོ་རྒྱུ་རྒྱུན་མཐུད་བཞིན་ཡོད་པ་མ་ཟད། དྲག་གནོན་བཟོ་ཤུགས་ཇེ་ཆེར་གཏོང་བཞིན་ཡོད་པ་དེ་གིས་མི་མང་ཚོས་འཇིགས་སྐྲག་གི་གནས་ལ་གྱར་བསྡད་ཡོད་པ། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སྐྱོན་བརྗོད་བཟོས་ཡོད་རེད། རྒྱལ་སྤྱི་གི་ཐོབ་ཐང་རྩོད་མཁན་ཚོགས་པ་དེ་གིས་སྙན་ཐོ་ཞིག་སྤེལ་ཡོད་པ་ནང་། ཏུར་ཀིའི་གཞུང་གིས་ཛ་དྲག་གི་ཁྲིམས་བརྡུང་བ་ནས་འཛིན་བཟུང་དང་ལས་གནས་ནས་གནས་དབྱུང་གཏོང་བའི་གནས་ཚུལ་ཇེ་མང་འགྲོ་བཞིན་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཚོ་ལ་འཇིགས་སྐུལ་སྡིགས་ར་མ་ཟད་བཙན་བྱོལ་བཟོ་བཞིན་ཡོད་པ་གསལ་ཡོད་རེད། ཏུར་ཀིའི་གཞུང་གིས་འཇིགས་སྐུལ་ཤོག་ཁག་དྲག་གནོན་བཟོ་བཞིན་ཡོད་ཟེར་བཞིན་ཡོད་རེད། སྲིད་འཛིན་རི་སབ་ཏཱ་ཡིབ་ཨིར་གོན་གྱི་ཁ་གཏད་ཚོ་གིས་གཞུང་གིས་ཟླ་བ་6་པ་ནང་འོས་བསྡུ་བཟོ་འཆར་ཡོད་པ་དེ་གི་དམིགས་ཡུལ་སྲིད་འཛིན་གྱི་སྐུ་དབང་ཇེ་ཆེར་གཏོང་རྒྱུ་དེ་ཡིན་ཟེར་མཁན་མི་མང་ཚོས་སྐྲག་བསྡད་ཡོད་པ་བཤད་བཞིན་ཡོད་སྐོར། ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རིཇ་ཝེལ་གྱིས་སྤེལ་བའི་གནས་ཚུལ་དེ་གི་རྒྱུན་ཡིན། ཀོམ་ཧུ་རི་ཡད་གསར་ཁང་གི་འགན་འཛིན་ཨ་ཀེན་ཨ་ལེ་བཙོན་ནང་ཉི་མ་500་ཙམ་བཙན་བྱོལ་བཟོས་རྗེས་བཙོན་ཁང་ནས་བཏང་བ་ཆུ་ཚོད་ཁ་ཤས་ཀྱི་རྗེས་ཟླ་བ་4་པ་གི་ཚེས་26་ཉིན་མོ་གསར་འགོད་རང་བཙན་རྩོད་མཁན་ཚོ་གི་ངོ་རྒོལ་བཟོ་ས་དེ་ན་ངོ་རྒོལ་བ་ཚོ་ལ་རྒྱབ་སྐྱོར་བཟོ་སོང་གི་ཀོམ་ཧུ་རི་ཡད་གསར་ཁང་གི་འགན་འཛིན་དང་གསར་འགོད་པ་ཁག་ཁག་12་ལ་གཞུང་གི་འཇིགས་སྐུལ་སྒྲིག་འཛུགས་ལ་རོགས་དང་རྒྱབ་སྐྱོར་བཟོས་པའི་ནག་བཙུགས་པ་འཇུ་བ་བཙན་བྱོལ་གྱི་དྲ་དམག་འདྲ་མིན་ཁ་ཤས་ལས་ཕུང་ཡོད་རེད། བཙོན་ཁང་ལ་འུ་ཐུག་བསྐྱལ་བ་ཚེས་26་ཉིན་མོ་བཙོན་ཁང་ནས་གཏོང་རྩིས་ཡིན་ཞིང་གི་གསར་འགོད་རང་དབང་དེ་ངོ་རྒོལ་བཟོ་ས་ལ་གཏམ་བཤད་བཟོ་དུས་ཨ་ཀེན་ཨ་ཏྲ་ལེ་གིས་ཏུར་ཀིའི་སྐད་ལ། Bir adım geri bastım. Bir adım, bir adım geri bastım. ད་སོ་ང་ལ་རང་དབང་ཡོད། ཡིན་ནའི་ད་རེས་རང་དབང་ཆ་ཚང་རག་རྒྱུ་ཡིན། དེ་རིང་ཨ་ན་རང་དོན་སྲུང་བྱ་བཟོ་རྒྱུ་འགན་སྲུང་བཟོ་རྒྱུ་ལ་དམིགས་པ་ངོ་རྒོལ་བཟོ་མཁན་ཚོ་ལ་རྒྱབ་སྐྱོར་བཟོ་འོས་ཟིན་ཡིན། རྒྱབ་སྐྱོར་བཟོ་མཁན་ཇེ་མང་འགྲོ་གི་རེད། ངེད་རང་ཚོ་ལ་ནུས་ཤུགས་ཡོད་པ་རེད་གི་རེད་ཟེར་བཞིན་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཏུར་ཀི་ནང་འགྲོ་བ་མི་གི་ཐོབ་ཐང་སྲུང་མཁན་གྲས་ལ་གསར་འགོད་པ་ཚོའི་གནས་ཁྲིམས་ཆད་དུ་རེག་ཡོད་རེད་ཟེར་བཞིན་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་འབྲེལ་ཡོད་མི་སྣ་ཝི་ལི་ན་ཝི་ཡམ་གིས། At any one time since the coup attempt ཏུར་ཀི་ནང་གཞུང་འགོ་འཛུགས་ལོ་ཨུ་ཐུག་ལྟ་བ་ནས་དེའི་རྒྱུན་དུ་བཙོན་ཁང་ཁག་ནང་གསར་འགོད་པ་དང་གསར་འགྱུར་ལས་རིགས་དང་འབྲེལ་བ་ཡོད་མཁན་120་ལྷག་ཙམ་རེ་བཙོན་ཁང་ནང་ཡོད་པ་རེད། གཞུང་གིས་འཇིགས་སྐུལ་བ་དྲག་གནོན་བཟོ་རྒྱུ་གི་ཁྲིམས་ལ་ལག་ཕྱི་བ། གསར་འགོད་པ་ཚོས་ཁ་གྲག་མི་ཕོད་པ་བཟོ་བ། གསར་འགོད་རང་དབང་དམར་གསོད་གཏོང་བཞིན་ཡོད་རེད་ཟེར་བཞིན་ཡོད་རེད། ཏུར་ཀི་གཞུང་གིས་ཕྱི་ལོ་2016་ལོ་ལ་སྲིད་དབང་བཙན་འཕྲོག་བཟོ་ཨུ་ཐུག་ལྟ་བའི་གནས་ཚུལ་བྱུང་བ་ནས་དམ་དྲག་གི་ཁྲིམས་འདོན་ཡོད་པ་དེ་བདུན་སྔོན་མ་རྒྱུན་མཐུད་ཀྱི་ཐག་བཅད་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་མེ་ལི་ན་བུ་ཡམ་གིས། It's just simply giving a carte blanche to the government and the authorities གཞུང་ལ་དེ་མི་ལས་བཟོ་ཆོག་རྒྱུ་གི་རྐང་དབང་ཡོད་པ་རེད་ཡོད་རེད། དེ་འདྲ་ཡིན་རིགས་མང་ཆེ་བ་ལ་རང་དབང་ལོངས་སྤྱོད་དབང་མེད་པ་རེད་ཡོད་རེད་ཟེར་བཞིན་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དེ་ཉིད་ཀྱི་ཏུར་ཀི་གི་ཕྱི་ཚོང་ཁྲོམ་ཁང་མ་དེ་རིག་རྒྱུ་མེད་པ་བཟོས་ཡོད་རེད། འདུ་འཛོམས་རང་དབང་མེད་པ་བཟོས་ཡོད་རེད། མི་མང་འབུམ་ཚོའི་ལྷག་ལ་ཁྲིམས་ཐོག་ནས་ནག་བཙུགས་ཡོད་རེད། ཁྲི་ལྔ་བཙོན་ཁང་ནང་ཡོད་རེད། ཁྲིམས་ས་ལ་བཅར་རྒྱུའི་གོ་སྐབས་རག་རྒྱུ་རེད། གཞུང་ཞབས་བཙོན་དཔོན་བདེ་ཐང་ཚོས་ལས་ཀ་ནས་ཕུད་ཡོད་རེད་ཟེར་གི། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་དོན་གཉེར་བ་ཁ་ཤས་བཙོན་ཁང་ནང་བཅུག་ཡོད་རེད། ཉེ་དུས་ཏུར་ཀི་གི་དམག་གིས་སི་རི་ཡ་ནང་གི་ཨ་ཧྥེ་རན་ས་ཁུལ་ནང་དམག་དོན་ལས་འགུལ་སྤེལ་བ་ལ་ངོ་རྒོལ་བཟོ་མཁན་800་ལྷག་བཀག་ཉར་དོ་དམ་བཟོས་ཡོད་རེད། སི་རི་ཡ་ནང་དམག་དོན་ལས་འགུལ་སྤེལ་བ་ལ་ངོ་རྒོལ་བཟོ་མཁན་གྲས་ནས་ཨ་ལི་ཨི་རོ་ལ་འཇིགས་སྐུལ་ལྟ་བ་དྲིལ་བསྒྲགས་བཟོ་མཁན་ཡིན་པ་ནག་བཙུགས་པ་བརྗོད་ཡོད་རེད། དཔང་རྟགས་ཨེ་རོལ་གྱི་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ནང་ཧེག་སེ་དམག་འཁྲུག་ལ་ངོ་རྒོལ་ཟེར་བའི་རྟགས་ལ་ཞི་བདེ་གཏོང་རྩིས་ཀྱི་ཡོད་པ་དེ་ཡིན་ཟེར་བཞིན་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་མི་སྣ་མེ་ལི་ན་བུ་ཡམ་གྱིས། Human rights defenders need our support and solidarity. They need འགྲོ་བ་མི་གི་ཐོབ་ཐང་སྲུང་སྐྱོབ་བཟོ་མཁན་ཚོ་ལ་མི་རིགས་ཚོ་གི་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བཟོ་དགོས་ཤིང་ཡོད་རེད། ཁོང་ཚོ་ལ་ཏུར་ཀི་ཐོག་གནོན་ཤུགས་སྤྲད་རྒྱུ་གི་ནུས་པ་ཡོད་མཁན་ཚོ་གི་གནོན་ཤུགས་སྤྲད་རོགས་བཟོ་དགོས་ཤིང་ཡོད་རེད་ཟེར་བཞིན་ཡོད་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་སྙན་སྒྲོན་དེ་ལ་རྒྱབ་སྐྱོར་བཟོ་བར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་གཉིས་ཀྱིས་ཏུར་ཀི་ལ་འགྲོ་བ་མི་གི་གནད་དོན་དང་འབྲེལ་བའི་སྐྱོན་བརྗོད་ཤུགས་ཆེན་བཟོས་ཡོད་རེད། ཏུར་ཀི་གཞུང་གིས་འགྲོ་བ་མི་གི་ཐོབ་ཐང་ལ་བརྩི་མེད་བཟོ་བཞིན་ཡོད་པ་ཁས་ལེན་བཞིན་ཡོད་མ་རེད། འཇིགས་སྐུལ་སྒྲིག་འཛུགས་དང་རྒྱལ་ཁབ་ལ་རྒྱབ་གཏད་ཀྱི་ལས་ཀ་ལས་མཁན་ཚོ་ལ་འདིར་བཞིན་ཡོད་ཟེར་བཞིན་ཡོད་རེད། ཏུར་ཀི་གཞུང་གིས་ཕྱི་ལོ་2016་ལོ་ལ་གཞུང་ངོ་འཇོག་ལོ་ཨུ་ཐུག་ལྟ་མཁན་ཚོ་གི་ཕུགས་ལ་ཡོད་པ་དེ་ཨ་མི་རི་ཀ་ལ་ཡོད་པའི་ཆིབས་དཔོན་ཕེ་ཧུ་ལ་གྷི་ལན་ཡིན་པ་སྐྱོན་བརྗོད་བཟོ་བཞིན་ཡོད་རེད། ཆིབས་དཔོན་དེ་གི་ནག་ངོས་ལེན་བཟོ་བཞིན་ཡོད་མ་རེད། གོང་གི་གནས་ཚུལ་ཕབ་སྒྱུར་གྱི་ལུང་དྲངས་ཡོད་པ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་རིག་འཛིན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན། ང་ཚོ་གི་བགྲོ་གླེང་སྡེ་ཚན་གྱི་ལས་རིམ་དེ་གསན་རོགས། དེ་རིང་ང་ཚོ་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་བོད་ཀྱི་གློག་བརྙན་འཁྲབ་སྟོན་པ་ཚེ་རིང་འབའ་བ་ལགས་དང་བཀྲ་ཤིས་དབང་ལྡན་ལགས་གཉིས་གདན་འདྲེན་ཞུས་ནས། ད་བོད་ཀྱི་གློག་བརྙན་འཁྲབ་སྟོན་གྱི་སྒྱུ་རྩལ་སྤྱིའི་སྐོར་དང་། ལྷག་པར་དུ་ཅིག་གི་གློག་བརྙན་འཁྲབ་མཁན་ཚོ་ལ་མདུན་ལམ་འདྲ་བོ་ཅིག་ག་འདྲས་ཡོད་མེད། ཅིག་གི་རྣམ་པ་གཉིས་གློག་བརྙན་མང་པོ་འཁྲབ་ཡོད་པ་སོང་ཙང་། གློག་བརྙན་འཁྲབ་པའི་དེ་ཐོག་མ་ཅིག་གི་ག་འདྲས་བྱས་ནས་འགོ་བཙུགས་ཡོད་མེད། དེ་འདྲའི་ཐད་ལ་བཀའ་མོལ་ཞུ་གི་ཡིན། ཅིག་གི་ཚེ་རིང་འབའ་བ་ལགས་དང་བཀྲ་ཤིས་དབང་ལྡན་ལགས་གཉིས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀལ་ཧྥོར་ནི་ཡ་ནང་ལ་གནས་སྡོད་གནང་གི་ཡོད་པ་དང་། ད་ད་ལྟ་ཕན་ཁོ་རང་གཉིས་ཀྱིས་གློག་བརྙན་གང་འཚམ་མང་པོ་ཅིག་འཁྲབ་མྱོང་འདུག་རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། དང་པོ་ཚེ་རིང་འབའ་བ་ལགས་འདི་གསུངས་དང་། ད་དེ་རིང་རྣམ་པ་གཉིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་འདུག་ཝ་ཤིང་ཊོན་ལ་ཕེབས་དགོས་དོན་གཙོ་བོ་དེ་ག་རེ་རེད་ཆགས་ཀྱི་ཡོད་རེད། དེ་DC་ལ་ཡ་བཅར་དགོས་གཙོ་བོ་འདི་ང་ཚོའི་གློག་བརྙན་ད་ལྟ་ཡོང་བཞིན་པ་ངའི་བུ་བསྟན་འཛིན་ཟེར་ཡ་དེ་ཝ་ཤིང་ཊོན་DC་གི་ནང་ལ་ཡ་འགྲེམས་སྟོན་ཁང་ཆེན་པོ་ད་སི་མིད་སོ་ནི་ཡན་ཟེར་ཡ་དེའི་ནང་ལོགས་ལ་ཡ་ད་གློག་བརྙན་སྟོན་ས་ཆེན་པོ་ཞིག་འདུག་ད་Freer Auditorium་ཟེར་ཡ་ཞིག་འདི་ནང་ལ་ཡ་ནང་པའི་གི་གློག་བརྙན་གི་དུས་སྟོན་ཚུགས་བསྡད་ཤག་Buddhist Film Festival་ལ་ནི། ཁོ་རང་ཚོས་གི་ད་གྲ་སྒྲིག་གནང་བྱས་ང་ཚོ་གློག་བརྙན་འདི་ནང་བསྟན་གྱི་ཡོད་རེད། སང་ཉིན་གཟའ་ཉི་མ་ཆུ་ཚོད་དང་པོའི་ཐོག་ལ་ཡ། གཙོ་བོ་དེ་འདིའི་ཐོག་ལ་ཡ་ང་ཚོ་འཁྲབ་མཁན་གཉིས་དང་འཁྲབ་ཁྲིད་པ་ཟེར་ང་ཚོ་འདུག་འཛོམས་ཀྱི་ཡོད་རེད། འདི་ཉིན་མོ་དེ་འདི་ཆེད་དུ་ཡིན། སི་མིད་སོ་ནི་ཡན་གྱི་གློག་བརྙན་ཁང་གཅིག་ནང་ལ་ངའི་བུ་བསྟན་འཛིན་འམ་ད་དབྱིན་སྐད་ནང་ལ་My Son་བསྟན་འཛིན་ཞེས་པ་དེ་བསྟན་རེད། རེད་འདུག་གློག་བརྙན་ཁང་འདི་ནང་ལོགས་ལ་ཐེངས་མ་ག་ཚོད་འདྲ་བོ་ཅིག་སྟོན་གྱི་རེད་པས། ཨ་ནི་ལྟ་ག་ཡོང་མཁན་མང་ཆེ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་རེད་པས་ད། ད་ད་རེས་འདི་དམིགས་བསལ་འདྲ་བོ་ཅིག་རེད་ཤག་ཝ་ཤིང་ཊོན་ཌི་སི་གི་གྲོང་ཁྱེར་འདི་ནང་ལ་ཡ་གློག་བརྙན་བསྟན་ས་འདི་འགྲེམས་སྟོན་ཁང་བྱས་གཙོ་བོ་དེ་ས་གནས་ཀྱི། ཨ་ནི་འདི་ཡང་གཞུང་རང་གི་དངུལ་འདྲ་བོ་ཅིག་འགྲོ་སོང་ཡོད་ས་རེད། འདི་ལ་བཏང་ཡ་དེ་ཡིན་དུས་གློག་བརྙན་ལྟད་མོ་ལྟ་ག་ཕེབས་པ་ཡིན་ན་ཚང་མ་ལ་ཡ་རིན་མེད་རེད་ཤག་དངུལ་སྤྲད་དགོས་ཀྱི་མི་འདུག་གཞན་ང་ཚོ་ཨ་ད་གློག་བརྙན་བསྟན་ས་མང་ཆེ་ལ་ཡ་ཅིག་དངུལ་ཕྲན་བུ་ཞིག་སྤྲད་དགོས་ཀྱི་ཡོད་རེད་བ། དེ་གཅིག་རེད་ཤག་ཨ་ནི་གཉིས་པ་དེ་ནང་པའི་གི་གློག་བརྙན་དུས་སྟོན་ཡིན་པ་སོང་ཙང་དེ་ནང་ལ་ང་ཚོའི་གློག་བརྙན་དེ་ཡང་དེ་དང་སྒྲུང་དེ་ཏོག་ཙམ་གཞི་དེ་འཁྲབ་མཁན་གྱི་ད་དེ་ནང་མི་སྣ་གཙོ་བོ་རེད་དེ་གྲྭ་པ་ཞིག་ཐོན་གྱི་ཡོད་རེད། བྱས་ཙང་དེ་གི་ཐོག་ནས་གློག་བརྙན་དེ་ཚུད་ཡས་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ཚོ་དུས་ད་རེས་ཀྱི་གཟིགས་མོ་གཟིགས་མཁན་དེ་མང་ཆེ་ཕྱི་རྒྱལ་ཆགས་ཀྱི་ས་རེད་བསམ་བསམ་འདྲ་ཞིག་འདུག་ད་ལྟའི་ཆ་ལ་ཡ་ད་གཟའ་ཉི་མ་བྱས་དེ་ཡང་དུས་ཚོད་དེ་གཟའ་ཉི་མ་བྱས་ཨ་ནི་ང་ཚོ་ས་གནས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་བོད་པ་ཉུང་ཉུང་བྱས། ཨ་ནི་འདི་ག་ལས་དེ་རིང་ཉིན་མོ་གཟའ་ཉི་མ་ད་ག་རང་ལ་ཡང་ང་རང་ཚོ་ས་སྐྱ་གོང་མ་རིན་པོ་ཆེ་ས་གནས་ལ་ཕེབས་ཀྱི་ཡོད་ས་རེད། འདི་སྐབས་དེ་འདི་ལ་དུས་བོད་པ་ཚོ་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཡང་དུས་ཚོད་དེ་ཆུ་ཚོད་2-3་ཅིག་མ་གཞི་ཁྱད་པར་མི་འདུག་དེ་ཡིན་དུས་མང་པོ་ཕར་ཕེབས་སར་བསྟན་པའི་ཉིན་མོ་དེ། སྟོན་དེ་ཐེངས་མ་གཅིག་སྟོན་གྱི་ཡོད་ཐེངས་མ་གཅིག་བསྟན་གནང་གི་ལགས་འོང་ལགས་ད་ར། དེ་ནས་བཀྲ་ཤིས་དབང་འདུས་ལགས་འདི་གསུངས་དང་ད་གློག་བརྙན་འདི་ད་ལྟ་བར་དུ་ཅིག་རྒྱལ་ས་ཝ་ཤིང་ཊོན་ནང་ལ་སྟོན་པ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་མ་རེད། འདིའི་གོང་ལ་ཨ་མི་རི་ཀ་དང་རྒྱ་གར་ད་ས་གནས་མ་འདྲ་བ་ཁ་ཤས་ཤིག་ནང་ལ་སྟོན་འདུག་གློག་བརྙན་འདི་ལ་མི་མང་ཚོ་གི་དོ་སྣང་དང་དགའ་མོས་ཆེ་ཆུང་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཡོང་གི་འདུག་པས། ད་ངེད་ཀྱི་ང་ཚོ་དེ་ད་ཌའི་རེག་ཊར་བཀྲ་ཤིས་དབང་ཕྱུག་དང་ང་ཚོ་ཚེ་རིང་འབའ་བ་ཁོང་ཚོས་ཀྱི་ད་འབྲེལ་བ་ཤུགས་ཆེ་བྱེད་དགོས་རེད། ད་ཁོང་ཚོས་ཀྱི་བརྒྱུད་ནས་གོ་ཡ་ལ་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་ད་ལྟ་དམིགས་བསལ་ད་ལྟ་ཉེ་ཆར་རྡ་རམ་ས་ལ་ལ་སྟོན་རེད་བ། དེ་དུས་ཕྱི་རྒྱལ་གྱི་ཊུ་རི་སི་ནས་ཁ་ཤས་མང་པོ་ཅིག་ལྟ་ཡ་རག་ཤག་ནས་ཡ་ཁོང་ཚོས་དགའ་པོ་བྱེད་ཤག་ སི་མི་སོ་ནི་ཡན་ཟེར་དེ་ད་ཨ་མི་རི་ཀའི་རྒྱལ་སའི་ནང་གི་འགྲེམས་སྟོན་ཁང་ཞེ་པོ་ཅིག་གཞི་རྒྱ་ཆེན་པོ་ཅིག་འཛམ་གླིང་ནང་ནས་ད་གལ་ཆེ་ཤོས་འདྲ་བོ་ཅིག་གཞི་རྒྱ་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདིའི་ནང་ལ་ནང་པའི་གི་གློག་བརྙན་དུས་སྟོན་གཅིག་གི་སྐབས་སུ་ད་གཞི་རྐང་ཅིག་ནང་པ་དང་འབྲེལ་བ་ཡོད་པའི་གི་གློག་བརྙན་མང་པོ་ཅིག་ཡོད་རེད། འདི་ཚོའི་ནང་ནས་རྣམ་པ་ཚོ་གི་གློག་བརྙན་འདི་འདི་ནང་ལོགས་ལ་འདེམས་སྒྲུག་ག་འདྲ་བྱས་ནས་འདེམས་སྒྲུག་བྱས་པ་ཅིག་རེད་པས། ཡང་རྣམ་པ་ཚོ་གིས་ད་འདི་འདྲ་ཅིག་སྟོན་རོགས་བྱེད་ལབ་ནས་ཞུ་འབོད་བྱས་པ་ཅིག་རེད་པས། ག་འདྲ་རེད་པས། ཁྱེད་རང་གཉིས་སུས་ལན་བསྐྱོན་ནས་ཁྱད་པར་མི་འདུག་ ད་དེ་རྩ་བའི་གློག་བརྙན་ང་རང་ཚོ་བོད་པའི་གློག་བརྙན་ཁོ་རང་ཅིག་བཟོ་སྐྲུན་བྱེད་མཁན་དེ་ཉུང་ཉུང་ཞེ་པོ་ཅིག་རེད་འདུག་དང་པོ་དེ་ཕལ་ཆེར་དེ་འདྲ་ཞིག་ཡིན་པ་འདྲ། དེའི་ནང་ནས་ད་ནང་པའི་གི་གློག་བརྙན་བོད་པ་དང་འབྲེལ་བ་ཡོད་རྒྱུ་དེ་ཞེ་པོ་ཉུང་ཉུང་རེད་བ་ལ། ཨ་ནི་དེ་ནང་ནས་ད་སྤྱི་བཏང་གི་ལོ་རྒྱུས་ལྡན་པའི་གློག་བརྙན་ད་མང་པོ་ཡོད་རེད། ད་གློག་བརྙན་རང་གི་སྡེ་ཚན་ནང་ལ་གློག་བརྙན་བཟོ་མཁན་དེ་ཉུང་ཉུང་ཞེ་པོ་ཅིག་རེད། ཕི་ཅར་ཕི་ལིམ་ཟེར་གྱི་འདུག་བ་ལ། ཌོ་ཀུ་མེན་ཊི་རི་ད་མང་པོ་འདུག་བ་ལ། དེ་ལ་དུས་ད་ད་ལྟ་དེའི་ནང་གློག་བརྙན་གྱི་དུས་སྟོན་ཡིན་པ་སོང་དངོས་བྱུང་ཕི་ཅར་ཕི་ལིམ་དངོས་བྱུང་གློག་བརྙན་ ནི་དུས་ཚོད་ཆུ་ཚོད་1་དང་ཕྱེད་ཀ་2་ཡོད་རྒྱུ་དེ་འདྲ་ཟེར་གྱི་ཡོད་རེད་བ། ད་ག་རང་ལགས་འོང་། དེ་ཡིན་དུས་ད་Buddhist Film Festival་དེ་ཚུར་ནས་ལོ་ཕལ་ཆེར་10་ལྷག་འགྲོ་གི་ཡོད་ན་20་འགྲོ་གཅིག་འགྲོ་གི་ཡོད་ཟེར། ད་ངས་དུས་ཚོད་ཏག་ཏག་ངས་མ་སོང་། ཨ་ནི་དེ་གྲ་སྒྲིག་གནང་མཁན་དེ་ང་ཚོའི་ས་གནས་སན་ཧྥ་རན་སི་ཀོ་བཞུགས་ཡོད་རེད། གཅིག་མི་གཅིག་དེ་ནང་གི་གལ་ཆེ་གཅིག་ཨ་ནི་ཁོ་རང་གིས་ང་ཚོའི་གློག་བརྙན་དེ་ཟླ་ཉིན་ང་ཚོ་འཛམ་གླིང་ཡོངས་ཀྱི་གློག་བརྙན་གྱི་གཟིགས་འབུལ་དང་པོ་དེ་ཀ་ལི་ཧྥོར་ནི་ཡ་ལ་ཞུས་པ་རེད། དེ་དུས་ཁོ་རང་ཕེབས་ཤག་གློག་བརྙན་གཟིགས་ག་དེ་དུས་ཁོ་དགའ་པོ་བྱུང་ཤག་ང་ཚོ་གློག་བརྙན་བལྟས་བྱས། ཨ་ནི་དེ་དུས་ཁོ་རང་གིས་དེ་ནང་ལ་ད་ང་ཚོ་འཁྲབ་མཁན་དང་སྒྲུང་གི་འགྲོ་སྟངས་དེ་གའི་ཚང་མ་ནང་པ་དང་ཏོག་ཙམ་འབྲེལ་བ་ཡོད་པ་དང་དེ་འདྲའི་ཚོར་བ་ཡིན་ས་རེད། འདི་ཡིས་ཁོས་ད་ལོ་ང་ཚོ་འདི་གློག་བརྙན་འདི་འདྲ་ཞིག་དེ་གྲ་སྒྲིག་བྱེད་ཀྱི་ཡོད། ཁྱེད་རང་ཚོ་འདི་ནང་ལ་འཛུལ་ཞུགས་གནང་ན་ང་ཚོ་གོ་སྐབས་ཡོད་ཟེར་བྱས་འདུག་ཟེར་བྱས་ང་ཚོ་གློག་བརྙན་བཟོ་སྐྲུན་འཁྲབ་ཁྲིད་གནང་མཁན་དང་ཁོ་རང་ཚན་པ་ལ་ཡ་འདུག་འབྲེལ་བ་བྱུང་ཤག་ ཅིག་གི་བཀྲ་ཤིས་དབང་འདུས་ལགས་འདི་གསུངས་དང་། ཅིག་གི་ཁྱོད་རང་གཉིས་ཆ་གིས་ད་ལྟ་བར་དུ་གློག་བརྙན་མང་པོ་ཅིག་འཁྲབ་ཡོད་རེད། ད་ལྟ་བར་དུ་ཁྱོད་རང་སྒེར་གྱིས་ཅིག་གློག་བརྙན་ག་ཚོད་ཅིག་འཁྲབ་ཡོད་རེད་པས། གློག་བརྙན་འཁྲབ་པའི་དེ་ཐོག་མ་ག་འདྲ་འདྲ་བོ་བྱས་ནས་འགོ་བཙུགས་རེད། ཕི་ཅར་ཕི་ལིམ་རང་ད་འདི་ཐེངས་མ་དང་པོ་རང་རེད། ང་རང་རང་གི་ར། ཤོར་ཕི་ལིམ་ཅིག་ཡོད་རེད། དེ་རྗེས་ལ་ཝེབ་སི་རིས་ཅིག་འཁྲབ་ཡིན། གཞན་དག་ཆུང་ཆུང་ཅིག་སློབ་གྲྭ་གི་དེ་འདྲའི་ཅིག་ཁ་ལ་སློབ་སྟོན་བྱས་དེ་འདྲའི་བི་ཌི་ཡོ་དེ་འདྲའི་ནམ་རྒྱུན་ཀོ་ལེཇ་དེ་བ་ལ་ཆུང་ཆུང་བཟོས་འདུག་འོ་དེ་འདྲའི་ནང་ལོགས་ཁྱུག་འཁྲབ་ཡོང་། ནམ་རྒྱུན་དུ་ཅིག་ལྟད་མོ་ལ་ལྟ་ཡ་ལས་ཅིག་སོ་སོ་འཁྲབ་ཡ་དེ་ཏིས་འདོད་པ་ཤུགས་ཆེ་འགྲོ་ཅིག་ལེན་ངེས་སོ་རུ་འགྲོ། འདི་གསུངས་རེད། གློག་བརྙན་ལྟ་ཡ་ལས་འཁྲབ་ཡས་དགའ་ཡོད་གསུངས་རེད། ད་ཡིན་པ་ཡིན་ནའི་ང་ཚོ་བོད་པ་ཅིག་ལ་ཆ་མཚོན་པ་ཡིན་ན་གློག་བརྙན་འཁྲབ་ཡས་ཀྱི་གོ་སྐབས་དེ་ཉུང་ཉུང་ཞེ་པོ་ཅིག་རེད་བ། དེ་བྱེད་དུས་རྣམ་པ་ཚོར་གོ་སྐབས་དེ་ག་འདྲ་བྱས་ནས་འཚོལ་གྱི་ཡོད། ད་འདི་དངོས་གནས་དཀའ་ངལ་ཆེན་པོ་འདྲ་ཅིག་རེད་འདུག་བསམ་གྱི་འདུག་ར། གཅིག་བལྟས་ནས་ང་ཚོ་ཨོ་ཌི་ཡེན་སི་ལ་ག་ལ་རེད། ལྟ་མཁན་ཟེར་རེད། ལྟད་མོ་ལྟ་མཁན། ལྟད་མོ་ལྟ་མཁན་ལ་ཧང་སང་ཡང་ཉུང་ཉུང་རེད་བ། དེ་ཡིན་དུས་བྱས་མར་ཀེཊ་ཁོ་རང་ཏོག་ཙམ་ཉུང་ཉུང་མཐོང་དུས་འདི་ཤུགས་ཆེན་པོ་ཁག་པོ་འདྲ་ཞིག་མཐོང་གི་འདུག་ཨ་ནི་འདི་གཅིག་པོ་མེད་པར་ལྟད་མོ་བཟོ་ཡ་ཁོ་རང་ལ་དངོས་གནས་ད་ང་རང་ད་ཉམས་མྱོང་ཤུགས་ཆེན་པོ་ཡོད་མ་རེད་དེ། ཡིན་ནའི་ད་ལྟ་འགོ་ཚུགས་རྒྱུ་ནང་ནས་ལྟད་མོ་བཟོ་ཡ་ལ་དངོས་གནས་ལས་སླ་པོ་ཞིག་མ་རེད་ཤག་ཆ་མང་པོ་ཞིག་ཚང་དགོས་འདུག་མི་གྲ་སྒྲིག་བྱེད་སྟངས་ཡིན་ནའི་རེད། ད་མི་གི་ད་ཁ་ལག་སྤྲད་ཡ་ཡིན་ནའི་རེད། ད་དངོས་གནས་ལས་སླ་པོ་ཞིག་མ་རེད་ཤག་ དེ་ཡིན་དུས་དེ་འདྲའི་ལྟད་མོ་གཅིག་གཅིག་བཟོས་པ་ཙམ་གྱིས་དེ་ང་རང་ཨ་ནི་ང་རང་འདི་ནང་ལོགས་འཛུལ་ཞུགས་བྱེད་ཡ་རག་གི་ཅིག་སྐལ་པ་བཟང་པོ་ལབ་རེད། བོད་པའི་ནང་ལ་གློག་བརྙན་བཟོ་མཁན་དེ་ཙམ་ཡོད་མ་རེད། གློག་བརྙན་བཟོ་མཁན་ཚོ་ལ་ད་དཀའ་ངལ་མང་པོ་འཕྲད་ཀྱི་འདུག་གསུངས་རེད། གློག་བརྙན་བཟོས་པ་ཡིན་ན་གློག་བརྙན་དེ་སྟོན་སའི་གི་ཁྲོམ་ར་དེ་ད་གང་ལྟར་ཞེ་དྲག་མེད་དུས་ཙམ་པ་འདི་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མིན་ད་གློག་བརྙན་བཟོ་མཁན་ཚོ་ལ་དཀའ་ངལ་ཆེ་ཤོས་ག་རེ་ཅིག་འཕྲད་ཀྱི་འདུག་དགོངས་ཀྱི་འདུག་བས། ཨ་ནི་ཁྱེད་རང་ཚོ་རྣམ་པ་ཚོ་གློག་བརྙན་འཁྲབ་མཁན་ཚོ་ལ་དཀའ་ངལ་ཆེ་བ་འདྲ་ཞིག་ག་རེ་འདུག་བས། ང་རང་ཚོ་ད་འདི་ཁྲོམ་ར་ལ་སོང་བ་ཚིག་ད་འདི་ལྟ་མཁན་འདི་ཤུགས་ཆེན་པོ་ཌི་མན་ཌི་བཟོ་འདྲ་འདི་ཧང་སང་ཤུགས་ཆེན་པོ་མེད་དུས། དོ་སྣང་ཡོད་མཁན་ཕལ་ཆེར་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་ཁོ་འདི་ཌི་མན་ཌི་ལབ་རོགས་འདི་ལ་འདི་ག་མེད་དུས། འདི་ཁོ་རང་འདི་ནང་ལོགས་འཛུལ་ཞུགས་བྱེད་མཁན་ཁོ་རང་འདི་ཕལ་ཆེར་ཡོང་འདི་གི་སྐྱོན་འདྲ་ཆགས་མེད་འགྲོ་ཟེར་བསམ་གྱི་འདུག་སྡིངས་ཆ་བཟོ་འདྲ་འདྲ་ཤུགས་ཆེན་པོ་མེད་དུས། ཡིན་ན་ཡང་ད་ཚེ་རིང་འབའ་བ་ཁོ་རང་ད་ཉམས་མྱོང་དངོས་གནས་ཉམས་མྱོང་ཡོད་མཁན་ཅིག་རེད། དེ་འདྲའི་གི་ད་ང་རང་གི་མི་ཐུག་སྟངས་ཡང་ཁྱེད་དགོས་རེད། ཨ་ནི་ང་རང་གྲོགས་པོ་གཅིག་ངོ་ཤེས་དུས་ཁོ་ལྟད་མོ་ལ་དེ་ག་ལབ་རེད། དོ་སྣང་ཡོད་མཁན་བྱས་འདི་བརྒྱུད་ནས་ཡང་ཅིག་ང་རང་ཚོ་དེ་འདྲའི་གཅིག་གཅིག་བརྒྱུད་ནས་ངོ་ཤེས་ནས་ཆགས་རྒྱུ་དེ་འདྲ་མ་ཤེས་ཤིང་ད་དམིགས་བསལ་ང་རང་ཚོ་ད་ལྟད་མོ་དོ་སྣང་ཡོད་ན་དེ་ལ་རྒྱུགས་ལ་དེ་འདྲའི་དམིགས་བསལ་ཡོད་མ་རེད་བ། ང་ཚོ་བོད་པ་གི་དེ་ནང་ལོགས་ལ་འོན་ཏེ་ད་དེ་ཚོ་འགྲོ་ཞེས། ཚེ་རིང་འབའ་བ་ལགས་འདི་གསུངས་དང་ད་ཅིག་ཁྱོད་རང་གིས་ད་ལྟ་བར་དུ་ད་གློག་བརྙན་མ་འདྲ་བ་དེ་འདྲའི་ཁ་ཤས་ཅིག་འཁྲབ་ཤག་གཏམ་བརྗོད་དེ་འདྲའི་ཡང་ཅིག་ཨ་མི་རི་ཀའི་ནང་ལ་གང་འཚམ་ཡོངས་གྲགས་ཆེན་པོ་ཡོད་པ་ཅིག་འཁྲབ་ཡོད་རེད། གློག་བརྙན་འཁྲབ་ཡས་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་རེད། དེ་ལོ་རྒྱུས་དེ་ཅིག་གསུངས་གནང་དང་། རེད། ད་ང་རང་འདྲ་བོ་བྱས་ན་ཅིག་ལོ་15་16་ནས་ཟློས་གར་ཚོགས་པའི་ནང་འཛུལ་འདུག་སེ་སློབ་སྦྱོང་བྱས་གོ་སྐབས་རག་རེད་བ། ད་དེ་ནས་བྱས་ན་ད་མིག་ལྟ་མ་ས་ཁ་ཕྱེ་བྱས་གཏམ་བརྗོད་ཀྱི་ལམ་དེ་དེ་ནས་སྒོ་ཕྱེ་བ་རེད། ཟློས་གར་འཛུལ་བའི་ཉིན་མོ་ནས། དེ་ནས་ད་རྡ་རམ་ས་ལ་བསྡད་སྡོད་དུས་ཕྱི་ལོགས་ཀྱི་གློག་བརྙན་བཟོ་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་རྡ་རམ་ས་ལ་ས་གནས་དེ་འཁྲུག་པོ་བྱས་གོ་སྐབས་དེ་ཕ་ག་ཞེ་པོ་ཅིག་འདུག་བ། དེ་འདྲའི་སྐབས་ལ་ད་སོ་སོའི་གི་ངོས་ནས་ཅིག་གློག་བརྙན་བཟོ་མཁན་དང་དེ་རིམ་པས་རིམ་པས་ཐུག་དེ་འདྲ་བྱེད་དུས་ད་ད་ལྟ་གློག་བརྙན་བཟོ་མཁན་དང་ཤོས་དེ་ང་ཚོ་པད་མ་དོན་གྲུབ་ལགས་ཁོ་རང་ད་ཨ་རི་ལ་སློབ་སྦྱོང་བྱེད་གར་ཕྱིན། གློག་བརྙན་གྱི་ཨ་ནི་དེ་ནས་རྒྱ་གར་སླེབས་པ་དང་གློག་བརྙན་དང་པོ་དེ་ད་ང་གྲྭ་པ་མེད་ཟེར་དེ་བཟོས་གནང་སོང་བ་ལ། We Are No Monks ལབ་ཅིག་དེ་ནང་འཁྲབ་པ་རེད། གློག་བརྙན་ཆེ་འགྲོ་ཅིག་ད་རིང་ང་ དང་པོ་དེ་རེད་བ། གློག་བརྙན་རིང་ང་དང་པོ་དེ་ཡིན། ཨ་ནི་དེ་ནས་ད་བང་སྒྲིག་བྱས་ནས་སྐུ་མདུན་ནང་ལ་ཏོག་ཙམ་འཁྲབ་པ་རེད། ཧི་མ་ལ་ཡ་ཟེར་འཁྲབ་པ་རེད། Valley of Flowers ད་དེ་ནས་གློག་བརྙན་ཆེན་པོ་ཁ་ཤས་ཅིག་བང་བསྒྲིགས་པ་རེད་བ་ལ། དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ད་དེ་འདྲ་ཞིག་ད་འཁྲབ་པའི་དབྱིངས་འདི་ད་དེ་འདྲ་འདྲ་བོ་ཞིག་རེད། གཏམ་བརྗོད་ཀྱི་ལམ་ཁ་ནས་འགོ་བཙུགས། ཞེས་པའི་དམའ་རིམ་ནས་བྱས་ནས་དེ་ནས་ད་གློག་བརྙན་སྒང་ལ་འཁྲབ་ཡོང་ད་ཉམས་མྱོང་ཞེ་པོ་ཞིག་ཡར་བསགས་ཡོང་འདུག་འཁྲབ་མཁན་ཡག་པོ་དེ་འདྲ་མཉམ་པོ་གོ་སྐབས་ཡོད་རེད། འཁྲབ་ཁྲིད་བྱེད་མཁན་ཡག་པོ་དེ་འདྲ་མཉམ་པོ་གོ་སྐབས་བྱུང་བ་རེད། དེ་འདྲས་ཀྱི་ད་ཆ་རྐྱེན་ཡག་པོ་དེ་འདྲ་མཉམ་པོ་ལས་ཀ་བྱས་པ་རེད། ཆ་རྐྱེན་སྐྱོ་པོ་མཉམ་པོ་ལས་ཀ་བྱས་པ་རེད། དེ་ལ་ད་ང་རང་འགྲོ་སྒེར་ལས་ན་ཉམས་མྱོང་ཆེ་ཆུང་ཚང་མ་བསགས་པ་སོང་ཙང་ད་ལྟ་འདི་ནས་ལས་ཀ་བྱེད་དུས་སྐྱིད་པོ་ཞེ་པོ་འདུག་སུ་མཉམ་པོ་ལས་ཀ་བྱེད་ན་བྱེད་བདེ་པོ་འདུག་སོ་སོ་མར་བབས་ས་ལ་བབས། ཡང་སྐབས་རེ་ཡར་མཐོ་ས་ལས་ནས་མཐོ་པོ་མཉམ་པོ་བསྒྲིལ་བྱས་བསྡད་རེད་བ། ཅིག་སོ་སོ་སོ་ཅིག་ཁ་རོག་རེ་ལྷིང་ཆགས་པོ་རེད། ད་དེ་ནས་ཚེ་རིང་འབའ་བ་ལགས་ཁྱོད་རང་གིས་ཡང་ཅིག་བོད་པའི་གི་འཛོམས་འཛོམས་འདི་འདྲས་ལ་གཞས་བཏང་གི་ཡོད་རེད། གཏམ་བརྗོད་ཡང་འཁྲབ་ཀྱི་ཡོད་རེད། ད་གློག་བརྙན་ཡང་འཁྲབ་གནང་གི་ཡོད་རེད། ཁྱོད་རང་གློག་བརྙན་འཁྲབ་མཁན་ཅིག་རེད་པས། གཞས་བཏང་མཁན་ཅིག་རེད་པས། གཏམ་བརྗོད་འཁྲབ་མཁན་ཅིག་རེད་པས། རེད་རེད་རེད། ཁྱོད་རང་ད་སུ་རེད་ད། རེད། ད་ང་ཚེ་རིང་དང་པོ་དེ་ང་ཚེ་རིང་འབའ་བ་ཡིན་ལབ་ཡོད་ག་དུས་ནས་རེད་བ་ལ། མི་སུ་ཡིན་ན་སོ་སོ་མིང་བརྗོད་རེད་བ་ལ། འདི་ཡིན་དུས་ཁྱེད་རང་ཁོ་འདྲ་པོ་འདུག་ཕ་གི་འདྲ་པོ་འདུག་ལབ་མི་དགོས་བྱས་ང་ཚེ་རིང་འབའ་བ་ཡིན། ག་རེ་བྱེད་ཀྱི་ཡོད་ནས་རེད་བ། ང་ཡ་ཡིན་ནས་རེད་མ་ཡིན་ནས་ག་རེ་ཡིན་ཚེ་རིང་འབའ་བ་ཡིན་ལབ་ཤེས་ཀྱི་ཡོད། ད་སྒྱུ་རྩལ་ཐོག་ནས་ང་རང་ངོ་སྤྲོད་ཞུ་དུས་དེ་ཤག་དམིགས་བསལ་གྱི་བོད་པའི་ནང་ལ་ངོ་སྤྲོད་ཞུ་དུས། སློབ་སྦྱོང་བྱེད་ས་དེ་ཟློས་གར་ཚོགས་པའི་གི་ད་སྲོལ་རྒྱུན་གྱི་རིག་གནས་སྒང་སློབ་སྦྱོང་བྱས་པ་རེད། གཞས་དང་ཞབས་བྲོ་རོལ་ཆ་བོད་པའི་གི་ད་མེད་ན་མ་ཆ་ཚང་སྦྱངས་པའི་སྦྱངས་ཕ་གར་ལས་ཀ་བྱས་དགེ་རྒན་གྱི་ལས་ཀ་ཡན་ཆད་བྱས་པ་རེད། ད་ཡིན་ན་ད་ལྟ་སྤྱི་ཚོགས་ལ་མར་ཐོན་ནས་ལས་ཀ་བྱེད་དུས་ད་སོ་སོའི་རྣམ་དཔྱོད་ཀྱི་ཚད་འོ་ད་ཁྱེད་རང་གི་དྲི་བ་ནང་བཞིན་རེད། ཁྱེད་རང་ངོ་སྤྲོད་ག་རེ་བྱེད་ཀྱི་ཡོད་ཟེར། དེ་ལབ་དུས་སྤྱི་ཡོངས་ཀྱི་མི་མང་ཞིག་ཨ་འདི་ཁོ་རང་ཟློས་གར་ཐོན་པ་རེད་ལབ་དུས་ཚང་མ་གཅིག་པ་རོ་བྱས་ལབ་ཀྱི་ལྟ་སྟངས་དང་བཤད་སྟངས་བརྗོད་རོགས། ད་ང་རང་ང་རང་ངོ་སྤྲོད་བྱེད་དུས་ང་འགྲོ་བྱས་ན་ང་ཟློས་གར་ཐོན་པ་རེད་དེ་ནི་ང་རང་ང་རང་ངོ་སྤྲོད་བྱེད་དུས་ང་གློག་བརྙན་གྱི་སྒྱུ་རྩལ་པ་ཞིག་ཡིན། ང་རང་ང་ཚེ་རིང་སྟོབས་རྒྱལ་འབའ་བ་གློག་བརྙན་སྒྱུ་རྩལ་པ་ཡིན། ཡིན་ནའི་ངའི་རྒྱབ་ལྗོངས་ལ་ག་རེ་ག་རེ་ཡོད་རེད་ལབ་དུས་ཨ་ནི་ང་བོད་པའི་གཞས་ཞབས་བྲོ་ང་ཤེས་ཀྱི་ཡོད། ངས་བོད་པའི་རོལ་ཆ་ངས་ཤེས་ཀྱི་ཡོད། ལོ་རྒྱུས་ཏོག་ཙམ་ཤེས་ཀྱི་ཡོད། དེ་འདྲ་ཞིག་ཡོད་རེད་བ་ལ། ད་འདི་ངས་ཀྱི་རྒྱབ་ལྗོངས་ཀྱི་འཕར་མ་རོ་ཞིག་སོ་སོའི་གི་རྒྱུ་དང་མ་སོན་ནས་ང་ལ་དེ་འདྲ་ཞིག་ཡོད་ཞེས་བྱས་སོ་སོའི་ངོ་སྤྲོད་ཞུས་དུས་ལའང་། བོད་པའི་གློག་བརྙན་ཙམ་མ་ཡིན་པ་ཡང་རྒྱལ་སྤྱིའི་ནང་གི་ད་གློག་བརྙན་འདི་འདྲའི་ནང་ལ་རྣམ་པ་ཚོ་འཛུལ་ཞུགས་བྱེད་ཀྱི་ཐབས་ཤེས་དང་འབད་བརྩོན་གནང་གི་ཡོད་མེད། ཨ་ནི་འདི་ཚོ་ལ་ཅིག་འཛུལ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ད་འདི་འབད་བརྩོན་འདྲ་བོ་ཅིག་བྱེད་མ་བྱེད་ཡིན་རེད་ཤག་བསམ་བསམ་དྲན་གྱི་འདུག་ད་ང་རང་སྒེར་གྱི་འདིར་ད་ཉམས་མྱོང་རག་མ་ཤེས་ཡང་གཞན་པ་ལས་ང་ཞེ་པོ་ཅིག་བཤད་ཐུབ་ཀྱི་མི་འདུག་ ད་སོ་སོས་ཀྱི་སྒྱུ་རྩལ་ལ་འདི་ད་ག་རང་ག་ལ་དབྱིངས་ཡོད་ན་སོ་སོས་འབད་བརྩོན་བྱས་ཏེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་སྡེ་བ་ལ་ཡ་ལོགས་སུ་ཨོ་ཌི་ཤན་ཟེར་གྱི་སྡེ་བ་ལ་ཡ་ཅིག་འཛུལ་ཞུགས་བྱེད་ཡ་གི་ད་ཅིག་ད་ག་རེ་ལམ་ཁ་དུ་མ་སོན་ནས་འགྲོ་དགོས་འདུག་ཐུག་བྱས་མི་རང་ཐུག་སོ་སོས་ཀྱི་རྣམ་དཔྱོད་དེ་སྟོན་བྱས་ཁོ་ཚོའི་མདུན་ལ་ཁོ་ཚོས་ཀྱི་དེ་ལ་ཡ་བློ་འགྲོ་སོང་ན་སྐད་གཏོང་གི་འདུག་ལས་ཀ་འགྲིག་གི་འདུག་ལ་དེ་འདྲ་པོ་རེད་ཤག་ད་འདི་ང་ཚོ་བོད་པའི་ནང་ལ་ཡ་ཅིག་གོ་སྐབས་འདི་ད་འདུག་བསམ་གི་འདུག་ཡིན་ན་ད་ང་རང་ཚོ་འཁྲབ་སྟོན་པ་ཅིག་ཡིན་པའི་ཆ་ནས་སོ་སོས་ཀྱི་ཅིག་ནུས་པ་འདང་མ་འདང་དང་འདི་ནང་ལ་ཚན་པ་འདི་ནང་ལ་ཚུད་མ་ཚུད་དང་དེ་འདྲ་ཡི་མང་པོ་ཅིག་ད་ཁྱད་པར་འགྲོ་གི་ཡོད་ས་རེད། ཨ་ནི་ང་རང་འདྲ་བོ་ཞིག་ན་ད་ལྟ་དམིགས་བསལ་གྱི་ཞེ་པོ་ཅིག་ཕྱི་ལོགས་ཀྱི་འཛམ་གླིང་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཞེ་པོ་ཤུགས་དེ་འདྲ་ད་རྒྱག་ཡ་བྱུང་མ་སོང་། ང་རང་ཚོ་གི་སྤྱི་ཚོགས་ཁོ་རང་ཆུང་ཆུང་འདྲ་བྱས། ང་རང་ཚོ་སྤྱི་ཚོགས་ནང་གི་གནས་སྟངས་དེ་སྐྱོ་པོ་འདྲ་བྱས། ང་རང་ཚོ་སྤྱི་ཚོགས་རང་ནང་ལ་བྱེད་དགོས་ཡ་མང་པོ་ཞིག་འདུག་ཨ། ཆུང་ཆུང་ག་བ་ཡིན་ན་ཅིག་བྱེད་དགོས་ཡ་འདྲ་བོ། རོགས་པ་བྱེད་དགོས་ཡ་འདྲ་བོ་དེ་འདྲ་འདུག་ཨ་ནི་དེ་འདྲའི་ནང་ལ་ཡ་ཐིམ་བྱས་སོ་སོའི་དུས་ཚོད་དེ་མང་པོ་ཞིག་དེ་འདྲའི་ནང་བཏང་བསྡད་ཀྱི་ཡོད། རྩ་བའི་ང་རང་ཚོ་སྤྱི་ཚོགས་ནང་ཕན་བསྡད་ཡ་འདྲ་བོ་ཅིག་ག་རེ་ཡོད་ན་ཡ་ཆེ་ཆུང་རོགས་པ་བྱེད་བསྡད་ཡ་འདྲ་བོ་ཅིག་རོལ་ཆ་ཐོག་ནས་རེད། ཅིག་གཞས་ཞབས་བྲོ་ཡིན་ནའི་རེད། ཨ་ནི་གློག་བརྙན་དང་འབྲེལ་བའི་གི་ཅིག་འདུག་ཨ། ལམ་སྟོན་བྱེད་ཡ་དང་འཁྲབ་ཡ་འདྲ་བོ་རོགས་པ་དགོས་ནའི་རེད། རེད་བ་ལ། ཨ་ནི་གློག་བརྙན་བཟོ་མཁན་དེ་འདྲ་གསར་པ་མང་པོ་ཡོང་གི་འདུག་བོད་པའི་སྤྱི་ཚོགས་ནང་བསྡད་ཤག་ད་འཁྲབ་མཁན་ལ་བཟོ་མཁན་མང་ང་ཡོད་རེད་བསྡད་ཤག་ད་ལྟའི་ཆ་ལ་ཡ། བྱས་ཙང་ངས་འཁྲབ་མཁན་ཚོ་ཡིན་ནའི་གཞོན་སྐྱེས་མང་པོ་ཞིག་སླེབས་རོགས་གནང་ཟེར་བྱས། སླེབས་ཐུབ་པ་གནང་རོགས་གནང་ཟེར་བྱས། དེ་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་འདུག་བ་ལ། དེའི་ཐོག་ལ་ཡ་དེ་ཆེད་ལས་པ་ཆགས་ཡ་ལ། དེ་འདྲས་ཀྱི་ཅིག་སོ་སོའི་འབོད་སྐུལ་དང་རེ་བ་འདྲ་བོ་ཅིག་ཞུས་བསྡད་ཀྱི་ཡོད། ལགས་འོང་། དེ་འདྲས་འདྲ་བོ་ཅིག་རེད། བཀྲ་ཤིས་དབང་འདུས་ལགས། ད་ཁྱོད་རང་ཡང་ཅིག་གློག་བརྙན་འཁྲབ་ཡས་ལ་དམིགས་བསལ་གྱི་ད་དགའ་མོས་ཆེན་པོ་ཡོད་གསུངས་དུས་ཙམ་པ། བོད་པའི་གློག་བརྙན་ཙམ་གཅིག་པོ་མ་ཡིན་པ་ཨ་མི་རི་ཀ་དང་ཅིག་ཕྱིའི་རྒྱལ་ཁབ་ཀྱི་གློག་བརྙན་དེ་འདྲའི་ནང་ལོགས་ལ་འཛུལ་ཞུགས་གནང་ཡས་ཀྱི་འཛུལ་ཞུགས་བྱེད་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་གནང་གི་ཡོད། དོ་སྣང་ཆེན་པོ་ཡོད། ཐབས་ཤེས་ཁ་ཤས་བྱས་ཡིན། ད་ཐབས་ཤེས་ཚོ་བྱེད་ག་འགྲོ་དུས་ད་ཡང་སོ་སོ་གི་སྔས་ཁོ་རང་ནས་ལྟད་མོ་འཁྲབ་ཀྱི་ཡོད་ལབ་ནས་འགྲིག་མི་འདུག་ལྟད་མོ་འཁྲབ་ཡ་ལ་ཅིག་ག་ལབ་རེད། འཛིན་གྲྭ་དུ་མ་སོང་ནས་སོ་སོ་སྦྱོང་བརྡར་རེད། ཨོ་སྦྱོང་བརྡར་འདྲ་བོ་བྱེད་བསྡད་དགོས་རེད་ཤག་ངེད་ཀྱི་གོ་ཡ་ལ། དེ་བྱས་ཏེ་འཛིན་གྲྭ་ཞིག་ལེན་ཡིན། འཛིན་གྲྭ་ཁ་ཤས་ཤིག་ལེན་ཡིན་རེད་བ། ཝོརཀ་ཤོབ་ཁ་ཤས་ཤིག་འགྲོ། འཛིན་གྲྭ་གཅིག་སེ་མེ་སི་ཊར་འདྲ་བོ་ཅིག་ཕྱིན་ཡིན། ད་དཀའ་ངལ་གཅིག་ཆེ་གཅིག་ག་རེ་འདུག་ལབ་ན། བོད་པ་ང་རང་ཚོ་གཅིག་པོ་ནང་ལོགས་མིན་པ། ལྟད་མོ་གི་སྡིངས་ཆ་ག་ལབ་རེད། ཧོ་ལི་ཝུཌ་ཡིན་ནའི་རེད། ལྟད་མོ་ཆེ་ས་ནང་ལོགས་ལ་དམིགས་བསལ་གྱི་ཨེ་ཤི་ཡན་གྱི་ནང་ལོགས་རོལ་རག་ཡ་ལ་དངོས་གནས་ཏོག་ཙམ་ཁག་པོ་འདྲ་བོ་ཞིག་ལབ་ཀྱི་རེད། བརྩི་དགོས་རེད། དམིགས་བསལ་གྱི་མའི་ནོ་རི་ཊི་མི་ད་ཧོ་ལི་ཝུཌ་ཡིན་ན་ད་དེང་དུས་ད་ག་ལབ་རེད། མང་ཆེ་ད་ཕོན་ཆེ་རུ་ཅིག་དཀར་པོ་དེ་འདྲ་མཐོང་བསྡད་དུས། དམིགས་བསལ་གྱི་ད་ལྟ་མང་པོ་ཅིག་ཧོ་ལི་ཝུཌ་ནང་ལོགས་ཡ་དེ་འདྲ་བཤད་བསྡད་ཡོད་རེད། འདི་ཨེ་ཤི་ཡན་རང་ལ་རོལ་རག་ཡ་གི་དེ་ཚོ་ཁག་པོ་ཡོད་རེད་མཐོང་བ། ད་འདི་ལབ་དུས་ད་ང་རང་ཚོ་ད་ཡང་ངས་བསམ་བློ་གཅིག་གཞན་དག་ཅིག་འཁོར་དུས་ང་རང་ཚོ་བོད་པའི་གི་ནང་ལོགས་དང་སོ་སོ་གི་ག་རེ་ཧ་གོ་བ་འདི་ནང་ལོགས་བསྡད་ནས་འཁྲབ་པ་འདི་གལ་ཆེན་པོ་ཞིག་རེད་མཐོང་གི་འདུག་གཅིག་གཉིས་བྱེད་མྱོང་ལ། རེད། ད་དེ་ནས་དེ་གོང་དེ་ལ་ཁྱོད་རང་གིས་དེ་ཅིག་གསུངས་མ་སོང་། གློག་བརྙན་འཁྲབ་ཡས་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་རེད་ད། ཐེངས་མ་དང་པོ་དེ་ན་ཤོརཊ་ཕིལ་མ་དེ་འདྲ་སྐར་མ་13་སུ་འགྲོ་འགྲོ་ཅིག་ལྟད་མོ་ཅིག་ངའི་རོགས་པ་ངོ་ཤེས་པ་ཅིག་བཟོས་རེད། འདི་སྐབས་ལ་ད་འདི་བོད་དོན་གྱི་འབྲེལ་བ་འདྲ་ཅིག་རེད་ཤག་ནི་ང་ཚོ་འདི་སྐབས་ལ་བོད་ལ་ཅིག་གནས་སྟངས་འདྲ་ཅིག་མང་པོ་ཞིག་ཆགས་བསྡད་ཡོད་རེད། འདི་ཁོ་རང་གི་མཉམ་དུ་གི་འབྲེལ་བ་འདྲ་ཞིག་བྱས་ལྟད་མོ་འཁྲབ་དུས་དེ་སོ་སོ་གི་ཚོར་བ་འདི་རང་བླུགས་བཞག་དུས་ཨ་ནི་ལྟད་མོ་ཏོག་ཙམ་ཅིག་འཁྲབ་ཡག་གི་དོ་སྣང་ཏོག་ཙམ་ཡོད་དུས་ཅིག་སྡོམ་བདེ་པོ་འདྲ་ཞིག་ཆགས་སོང་ར། དང་པོ་དེ་ཉམས་མྱོང་དང་པོ་དེ་ཏོག་ཙམ་དངོས་གནས་ཧང་སང་དཀའ་ལས་མང་པོ་རྒྱབ་མ་དགོས་ངེས་འདྲ་ཞིག་ཕིལ་བྱས་སོང་། འདི་རྗེས་ལ་ནི་ཅིག་ལྟད་མོ་བཟོ་སྟངས་དང་དཀའ་ལས་ག་ཚོད་ཡོད་མེད་དང་ཁོ་ཅིག་འགྲོ་སྟངས་དེ་ཚང་མ་མཐོང་དུས་འདི་ཡང་འདི་ཁོ་རང་ཡང་ཅིག་ལྟད་མོ་ཆེན་པོ་བཟོ་འདྲ་ཞིག་འདུག་དེ་འདྲའི་རང་གི་ཅིག་དོ་སྣང་དེ་འདྲའི་འདྲ་ཞིག་འགོ་བཙུགས་སོང་ལ། ཚེ་རིང་འབའ་བ་ལགས། ད་ཅིག་ཁྱོད་རང་གིས་ཅིག་ལོ་གཅིག་གོང་ལ་གཏམ་བརྗོད་ཅིག་འཁྲབ་འདུག་བ། གཏམ་བརྗོད་དེ་ད་ཨ་མེ་རི་ཀའི་ནང་ལ་ཡོངས་གྲགས་འདྲ་བོ་ཅིག་ཆེན་པོ་གང་འཚམ་ཅིག་བྱུང་སོང་བ། དེ་མུ་མཐུད་ནས་གཏམ་བརྗོད་དེ་ད་གང་ལྟར་ལེའུ་གཉིས་པ་གསུམ་པ་འཁྲབ་ཡས་དེ་འདྲ་ཡོད་རེད། ད་དེ་ལེའུ་དེ་འདྲ་ད་གང་ཡང་ཡོད་མ་རེད་དེ། གཏམ་བརྗོད་ཀྱི་སྒྲུང་འདི་ད་ཨ་རིའི་ཡོངས་རྫོགས་ཀྱི་སྒྲུང་གི་ཚད་འདི་ནང་ལ་ཡ་ག་རེ་ཟེར་དགོས་རེད། བང་མཛོད་ནང་ལ་ཡ་ཚུད་བསྡད་འདུག་ཨ་ལ། ད་དེ་སི་ཀི་རིབ་ག་རེ་དེ་ཁོང་ཚོ་ཀོ་པི་རའིཊ་ཚང་མ་གཞུང་གི་འདི་བ་ལ། དེ་ལ་ད་འདི་མིང་ལ་ད་སྒྲུང་འདི་ངའི་བུ་ཆུང་ཤོས་ལབ་དེ་རེད། ད་ལྟ་དེ་ང་ཚོའི་གློག་བརྙན་དེ་མིང་ངའི་བུ་བསྟན་འཛིན་རེད་པ། བྱས་ཙང་མིང་འདི་འདྲ་པོ་བྱས་མི་མང་ནང་ལ་དེ་བོད་པའི་མི་མང་མང་པོ་ཅིག་ནང་ལ་འདི་གཉིས་གཅིག་རེད་བསམ་བསམ་དེ་འདྲ་ཚོར་དེ། གང་ཡིན་ཟེར་ན་ང་དེ་གཏམ་བརྗོད་དེ་ལོ་གཉིས་ཙམ་མུ་མཐུད་ནས་འཁྲབ་བསྡད་པ་རེད། འདི་གཞུག་གློག་བརྙན་དེ་འཁྲབ་པ་རེད། བུ་ཆུང་ཤོས་རེད། བུ་ཆུང་ཤོས། My oldest boy. ཨོ་བུ་ཆེ་ཤོས། ཁོ་ལ་བུ་རྒན་ཤོས་ཡིན། བུ་རྒན་ཤོས། The oldest boy ཟེར་གྱི་འདུག་ལ་རེད། ཨ་ནི་དེ་ལ་དུས་ད་གཏམ་བརྗོད་དེ་ས་གནས་ཆེན་པོ་བཞི་ནང་ལ་འཁྲབ་པ་རེད་པ། ཆེན་པོ་བཞི་ནང་ལ་གཅིག་གཞུག་གཅིག་འཁྲབ་པ་རེད། ད་གཞིས་ཆགས་ནང་ལ་ང་རང་འཁྲབ་པའི་གོ་སྐབས་བྱུང་བ་རེད། འཁྲབ་པའི་ད་ལྔ་ནང་འཁྲབ་ཤག་ས་གནས་ད་གཅིག་ལ་ད་ང་བཅར་ཐུབ་ཡོད་མ་རེད། དེ་ལ་དུས་ ད་ལེའུ་དེ་འདྲ་དེ་ཡོད་མ་རེད། ད་ངས་ཞུ་ཡ་དེ་གང་ཟེར་སྒྲུང་འདི་ད་ཡོད་པ་རེད། ད་ཨ་རི་གི་དེ་གཏམ་བརྗོད་ཀྱི་སྡེ་ཚན་གྱི་ཁོངས་གཏོགས་ལ། དེ་རྗེས་མ་མི་འཁྲབ་ཁྲིད་གནང་མཁན་དེ་འདྲ་གི་ཡང་སྒྲུང་འདི་འདྲ་ཅིག་འཁྲབ་སྙིང་བྲོ་ན་དེ་སྒྲུང་འདི་གནང་བ་བྱིན་ན་ཁོང་ཚོས་ག་དུས་འཁྲབ་ནའི་ཁོང་ཚོས་འཁྲབ་ཐུབ་ཀྱི་ཡོད་རེད། དེ་ལ་དེ་རྗེས་མ་འདི་ད་འཁྲབ་ཁང་ཆེན་པོ་ཚོ་གི་དེ་སྒྲུང་འདི་ཁོང་ཚོས་ཉོས་མ་ཉོས་འདྲ་བོ་ཅིག་རེད་ཤག་ནང་ཁུལ་ནས། གཏམ་བརྗོད་ནང་ལ་ད་ལྟ་ཅིག་འཁྲབ་སྟོན་བྱས་པ་དང་གློག་བརྙན་འཁྲབ་པ་གཉིས་བར་ལ་ཁྱད་པར་འདྲ་བོ་ཅིག་ཆེ་བ་ག་རེ་ཡོད། ད་དེ་གཏམ་བརྗོད་དེ་ཉིན་རེ་ཉིན་རེ་ད་ཉིན་ལྟར་རེ་བཞིན་ད་གར་སྒྲུང་ལྟར་འཁྲབ་བསྡད་ཡོད་རེད། འགོ་ནས་འགོ་ནས་འཁྲབ་བསྡད་ཡོད་རེད་བ། གློག་བརྙན་དེ་པར་རྒྱབ་པའི་སྒང་ལ་སྒྲུང་དང་འབྲེལ་བའི་སྐད་ཆ་དེ་པར་རྒྱབ་དུས་ཐེངས་མ་ཁ་ཤས་བྱས་ན་མ་གཏོགས་བྱས་རེད་མ་གཏོགས་དེ་གཞུག་སང་ཉིན་གནངས་ཉིན་ཡང་བསྐྱར་བྱེད་ཡོད་མ་རེད་བ། དེ་གཉིས་ད་ཁ་ཁ་འདྲ་བོ་ཅིག་རེད་ཤག་ཨ་ནི་གཏམ་བརྗོད་དེ་ཉིན་ལྟར་དཔེར་ན་ད་ལྟ་ང་ཚོའི་གཏམ་བརྗོད་དེ་བ་འཁྲབ་ དུས། རྣམ་པ་ཚོ་སྐབས་དེ་དུས་ས་གནས་ག་ཚོད་བཞི་ལ་འཁྲབ་རེད་གསུངས་ཡིན་པས། ས་གནས་གྲོང་ཁྱེར་བཞི་ལ། གྲོང་ཁྱེར་བཞི་ལ་བྱས་ནས་གྲོང་ཁྱེར་རེ་རེ་ལ་འཁྲབ་པའི་སྐབས་ལ་ཟླ་བ་བཞི་བཞི་ཟེར། ཨ་ལས། གྲོང་ཁྱེར་གཅིག་པོ་འཁྲབ་ཡོད་རེད། ད་བར་ཕྱིན་ན་གཏམ་བརྗོད་དཔེ་ཆ་ནིའུ་ཡོག་ལ་ང་འཁྲབ་པའི་སྐབས་ལ་ཡ་འཁྲབ་སྟོན་ཁོ་རང་94བྱས་པ་རེད། ཨ་མ། ཟླ་བ་གསུམ་ནང་། ཟླ་བ་གསུམ་ནང་ལ་ཉི་མ་90ཙམ་ཞོག་མ་རེད་བ། གཏམ་བརྗོད་94ཟེར། དེ་ལ་དེ་ང་ཚོ་བདུན་ཕྲག་གཅིག་ལ་གཏམ་བརྗོད་ཐེངས་མ་བརྒྱད་འཁྲབ་ཀྱི་ཡོད་རེད། འདི་བ་གུང་སེང་ཡོད་རེད་བ་ལ། དེ་ཚོ་ཞེ་པོ་འཁྲབ་ཀྱི་ཡོད། གཏམ་བརྗོད་འཁྲབ་མཁན་དཔེ་དཀའ་ལས་རེད་ཤག་དེ་བ་ལ་གཏམ་བརྗོད་འཁྲབ་མཁན་གུང་སེང་ཉུང་ཉུང་། འཁྲབ་ཡ་དེ་ཉིན་ལྟར་རེད་ཤག་ལྟད་མོ་ལྟ་ཡོང་མཁན་ག་འདྲ་འདྲ་ཞིག་ཡོང་གི་ ཡོད། ཡོང་མཁན་ཚང་མ་ཕྱི་རྒྱལ་བ་རེད་ཤག་ཨ་ནི་འདི་ན་ལོ་ཡར་ཙམ་རེད་ཤག་ད་ལྟད་མོ་ལྟ་མཁན་ཚང་མ་ལོ་40ཡན་འདབ་རེད་ཤག་གཏམ་བརྗོད་ལྟ་མཁན་དེ་ལུང་པ་དེ་བ་ལ་ཡ། གཅིག་གི་བཀྲ་ཤིས་དབང་འདུས་ལགས་ཀྱིས་ཡང་གཅིག་དྲ་རྒྱའི་གི་ད་གང་ལྟར་གཅིག་སྒྲུང་ཐུང་ཐུང་འདི་འདྲ་ཅིག་ནང་ལ་འཁྲབ་ཡོད་རེད། ད་འདི་ནང་ལ་འཁྲབ་པ་དང་ཡང་ད་ཅིག་གི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཟོས་པའི་གི་ངའི་བུ་བསྟན་འཛིན་ཟེར་དེ་ད་གང་ལྟར་གློག་བརྙན་ཆ་ཚང་རིང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་གཉིས་བར་ལ་ཁྱད་པར་འདྲ་བོ་ཅིག་ག་རེ་ཡོང་གི་འདུག་དམིགས་བསལ་ཧང་འདི་ག་ཁྱད་པར་མི་འདུག་རེད་བ། ཡིན་ན་ཡང་ད་མི་གི་ད་ཁ་ལོ་ལྟད་མོ་བཟོ་མཁན་ལྟད་མོ་འཁྲབ་མཁན་ཁ་ཤས་ཀྱི་ཆེ་ཡ་དེ་ཚོ་ལེགས་འདུག་ད་འདི་མཉམ་དུ་འཁྲབ་དུས་ཉམས་མྱོང་གཅིག་དང་ཕར་ཕྱོགས་འཁྲབ་ཅིག་དངོས་གནས་མི་ངོ་ཤེས་སྟངས་དང་གྲ་སྒྲིག་བྱེད་སྟངས་དང་ད་གྲ་སྒྲིག་ལྟད་མོ་འཁྲབ་མཁན་གཅིག་པོ་མིན་པ་ཁོ་རང་སེཊ་ཁོ་རང་གྲ་སྒྲིག་བྱས་ད་སྟབས་མང་པོ་ཞིག་གོ་དུས་འདི་གི་ཡང་ཉམས་མྱོང་གི་ཐད་སྒོ་མང་པོ་ཞིག་འཚོལ་སོང་། གི་ཡང་གློག་བརྙན་འཁྲབ་མཁན་གཅིག་ལ་ད་ཆ་རྐྱེན་ཚང་དགོས་ཡ། གློག་བརྙན་འཁྲབ་མཁན་ཡག་པོ་ཅིག་ཆགས་པ་ལ་ཆ་རྐྱེན་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་དགོས་ཀྱི་འདུག་དགོངས་ཏེ། གལ་ཆེ་ཤོས་དེ་སྒྲུང་དེ་ཡག་པོ་མགོ་ཚོས་ཡ་རེད་བ། དང་པོ་མགོ་ཚོས་ཡ་གཅིག་པོ་མིན་ལ་ཅིག་ག་ལབ་དགོས་རེད། མི་གི་སའི་ཁོ་ལོ་ཇི་ཀ་ལི་ག་ལབ་རེད། ཚིག་དེ་ནི་དེ་སྤྱོད་པ་གི་མི་གི་བསམ་བློ་བཏང་སྟངས་དང་བྱེད་སྟངས་དང་སྐད་ཆ་ཚིག་གཅིག་ཆེ་ཆུང་དེ་འདི་དཔེ་གནད་འགག་ཞེ་པོ་ཆགས་ཀྱི་འདུག་ཚང་མ། ཨ་ནི་ད་ཆུང་ཆུང་འདི་ཚིག་གཅིག་ལབ་ཡ་ལ་ཚོར་བ་སླེབས་དེ་གལ་ཆེན་པོ་རེད་ཤག་ད་སོ་སོ་གི་མི་གཅིག་མདོག་ཡག་པོ་ཡོད་ནའི་རེད། མདོག་ཡག་པོ་མེད་ནའི་རེད། ཁོ་ཚིག་གཅིག་ལབ་སྟངས་དང་སོ་སོ་གི་ནང་ལོགས་ནས་ཚོར་བ་དེ་ཡོད་ཚར་དུས་ཁོ་ཕྱི་ལོགས་ཀྱི་མཐོང་སྟངས་ཁོ་རང་ཏག་ཏག་ཁ་ལོག་རེད། མཐུན་ཡས་བཟོ་འདྲ་རེ་མཐོང་གི་འདུག་སོ་དེ་ཚང་མ་ཏག་ཏག་མ་མཐུན་པ་འདྲ་བྱས། ཨ་ནི་ད་དེ་མཉམ་དུ་ལ་ད་ལྟད་མོ་བཟོ་མཁན་གྱི་སེཊ་སྒྲིག་སྟངས་དང་ཁོ་གི་ཨེ་ཌིཊ་བྱེད་སྟངས་དང་ད་མང་པོ་ཞིག་མཉམ་དུ་ཡོད་རེད་དེ། ཡིན་ཡང་འཁྲབ་མཁན་ཐོག་ནས་ད་མགོ་ཚོས་སྟངས་དང་ཅིག་ལའིན་ཌི་ལི་ཝ་རི་ལབ་ཀྱི་རེད་བ། ད་སོ་སོ་གི་ཚིག་འདི་ཏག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 ་མ་བཤད་དུས་དེ་ཚང་མ་དངོས་གནས་གལ་ཆེན་པོ་མཐོང་གི་འདུག་ལགས། ད་གོང་ལ་འདི་གསུངས་རེད། ཅིག་ཕྱི་རྒྱལ་གྱི་གློག་བརྙན་འདི་འདྲའི་འཁྲབ་པ་ཡིན་ན་ཡང་ཅིག་གློག་བརྙན་མ་འཁྲབ་གོང་ལ་སློབ་གྲྭ་ལ་འགྲོ་དགོས་ཡ་དེ་འདྲའི་གལ་ཆེན་པོ་ཡིན་ས་རེད་གསུང་གི་འདུག་ཡང་ཅིག་སྦྱོང་བརྡར་བྱེད་ཡ་དང་འདི་འདྲའི་དམིགས་བསལ་སྦྱོང་བརྡར་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་གསུང་གི་འདུག་འདི་བྱེད་དུས་ཙམ་པ་གློག་བརྙན་འཁྲབ་མཁན་གང་ལྟར་ཡག་པོ་ཅིག་ཆགས་པ་ལ་དམིགས་བསལ་ཅིག་གང་ལྟར་སྦྱོང་བརྡར་དེ་འདྲ་བྱེད་དགོས་ཡ་དེ་གལ་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སྦྱོང་བརྡར་མེད་པ་ཡིན་ན་འཁྲབ་ཐུབ་ཀྱི་མ་རེད་པས། ག་འདྲ་རེད། འཁྲབ་མ་ཐུབ་དེ་འདྲ་མ་རེད་ཤག་ཡིན་ན་ཡང་ད་དངོས་གནས་ཁག་པོ་ཆགས་ཡ་རེད་ཤག་ཁོ་སི་པིཆ་ད་ཁོ་གི་སི་པིཆ་བཤད་ལས་ཁོ་ཅིག་པྲེག་ཊིས་མང་པོ་བྱེད་འོང་། སྐད་ཆ་བཤད་སྟངས་ལ་གི་གྲ་སྒྲིག་མང་པོ་བྱེད་དགོས་འདུག་སྦྱོང་བརྡར་མང་པོ་བྱེད་དགོས་འདུག་ཨ་ནི་ཅིག་སློབ་གྲྭ་དེ་འདྲ་འགྲོ་དུས་ད་ཁོ་སོ་སོ་སོ་མ་ཤེས་ཡ་མང་པོ་ཞིག་འདུག་ཨ། སོ་འདི་ལབ་དུས་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཚེ་རིང་འབའ་བ་ལགས། ད་ཅིག་གློག་བརྙན་འཁྲབ་མཁན་ཅིག་ཡག་པོ་ཡིན་མིན་དེ་ཅིག་འཁྲབ་ཡག་པོ་ཤེས་མ་ཤེས། ཨ་ནི་འཁྲབ་མཁས་པོ་ཡོད་མེད་ཡག་པོ་ཡོད་མེད་དེ་གཞི་བཞག་ས་འདྲ་བོ་ཅིག་ག་བ་ལ་བཞག་གི་རེད། ད་ཁྱོད་རང་གིས་གཞི་ག་བ་ལ་བཞག་གི་ཡོད། ད་འདི་ག་འདྲ་ཞིག་ཡིན་ན། ང་རང་ཡི་སོ་སོ་དེ་གློག་བརྙན་སྒང་ལ་ལས་སྟངས་དེ་ཉམས་མྱོང་རང་འདྲ་བོ་ཞིག་ཡིན། དྲང་པོ་བཤད་ན་སློབ་སྦྱོང་རང་གཏིང་གི་ཞུ་དེ་འདྲ་གཏིང་ཟབ་པོ་དེ་འདྲ་ཕྱིན་ཡོད་མ་རེད་བ། དེ་ནས་མི་ཚེ་གང་ཚང་འདྲ་བོ་ཞིག་ལ་ཉམས་མྱོང་རང་གི་ཐོག་ནས་ཡར་སླེབས་དུས། གཙོ་བོ་དེ་ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། སྒྲུང་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སོ་སོ་ད་གློག་བརྙན་སྒྲུང་ག་འདྲས་འཁྲབ་ཀྱི་ན་སྒྲུང་ཚང་མ་ཁག་ཁག་རེད་བ་ལ། རྒྱབ་ལྗོངས་སྒྲུང་དེ་ཡག་པོ་མགོ་ཚོས། ཨ་ནི་ད་འཁྲབ་ཚར་བའི་གཞུག་གུ་ལ་ཡ། ད་གཙོ་བོ་དེ་ཕ་གི་གློག་བརྙན་གྱི་དེ་སྒང་ལ་སྟོན་ཡོང་དུས་མི་གིས་ཡིད་ཆེས་ཐུབ་ཡ་དེ་གལ་ཆེན་པོ་རེད་བ་ལ། ད་དེ་མི་གིས་ཡིད་ཆེས་པོ་ཅིག་དེ་ཁས་ལེན་ཐུབ་ཡ་ཅིག་དེ་ཁོས་འཁྲབ་བཞག་མིན་པ་ཅིག་དངོས་གནས་འདྲ་བོ་འདུག་ལབ་ཡ་ཅིག་གལ་ཆེན་པོ། དེ་འཁྲབ་ཐུབ་ན་ད་གློག་བརྙན་ཡག་པོ་འདྲ་བོ་ཅིག་རེད་བ། འཁྲབ་པ་ནང་བཞིན་དེ་ན་དཔེར་ན་ང་ཚོ་སྐད་ཆ་མ་བཤད་སྔོན་ནས་གདོང་པའི་རྣམ་འགྱུར་ར་ཅིག་ཐོན་ཡ་ཅིག་ཡོད་རེད། ད་ང་ཚོ་སྤྱིར་བཏང་གི་ང་ཚོ་རྒྱ་གར་དེ་བ་ནང་གཏམ་བརྗོད་དེ་འདྲ་སློབ་གྲྭ་ཁག་ཏུ་འཁྲབ་སྟངས་ཟ་རེད་བ། ཅིག་གདོང་པའི་རྣམ་འགྱུར་ར་ཅིག་བསྟན། སྐད་ར་ཅིག་རྒྱབ། ཁྲག་ར་རྫུན་མ་ར་ཅིག་ཐོན་བྱས་ཅིག་ང་ཚོ་དཔེ་མིག་གིས་མཐོང་ཡ་འདྲ་བོ་བཟོས་འཁྲབ་བྱས་པས་རེད་བ་ལ། འདི་ང་ཚོ་མིག་ལ་གོམས་བྱས་སྐབས་རེ་འཁྲབ་པ་དང་ཚོར་བ་གཉིས་ མི་དེ་ཧ་མ་གོ་བྱས་ནས་འདི་དཀའ་ངལ་དེ་རེད་བ་ལ། ད་ད་ལྟ་ཚོར་བ་སྐྱེ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ད་ཚོར་བ་ལ་དེ་ཙམ་པ་ད་རྣམ་འགྱུར་སྟོན་ནས་ཚོར་བ་ཡོད་རེད། མ་སྟོན་མ་དགོས་ཐོག་རྣམ་འགྱུར་ཐོག་ནས་ཕྱི་ལོགས་ཀྱི་རྣམ་འགྱུར་མེད་པའི་ཐོག་ནས་གཏིང་གི་ཚོར་བ་གཅིག་པོ་སྟོན་བྱས། ད་དུས་ཚོད་དེ་ཙམ་མ་ལེན་དགོས་གལ་ཆེན་པོ་ཞུ། སོ་སོ་སོ་མ་ལྷོད་ལྷོད་བསྡད་ར། དེ་འདྲ་དེ་ཅིག་ཚོར་བ་སྟོན་ཚོར་བའི་ཐོག་འཁྲབ་དགོས་གལ་ཆེན་པོ་ཤག་ད། ད་དེ་ནས་ཡང་ཕྱིས་སུ་ཅིག་བོད་ནས་ཡང་གློག་བརྙན་དེ་འདྲའི་ཡག་པོ་དེ་འདྲའི་སྤུས་དག་པོ་དེ་འདྲའི་རྒྱལ་སྤྱིའི་གི་གང་ལྟར་གློག་བརྙན་འགྲན་བསྡུར་དེ་འདྲའི་ནང་ལ་འཛུལ་ཐུབ་མཁན་གྱི་གློག་བརྙན་ཡག་པོ་དེ་འདྲའི་ཐོན་ཡོང་གི་འདུག་གློག་བརྙན་འཁྲབ་མཁན་ཡང་ད་གང་ལྟར་ཡག་པོ་དེ་འདྲའི་མང་པོ་ཡོང་གི་ཡོད་རེད། བོད་ནང་གི་གློག་བརྙན་འདི་ཚོ་ལ་རྣམ་པ་ཚོ་གི་གཟིགས་ཕྱོགས་འདྲ་ཅིག་ག་འདྲ་ཡོང་གི་འདུག་གདེང་འཇོག་ག་འདྲ་ཡོད་པས། གློག་བརྙན་འཁྲབ་མཁན་ཚོ་གི་རྩལ་འདི་ཚོ་ག་འདྲ་འདྲ་ཞིག་འདུག་ད་བོད་ཀྱི་འདི་ངས་མང་པོ་ཞིག་ད་ངས་ལྟ་ཐུབ་མ་སོང་། ཡིན་ན་ཁ་ཤས་ཤིག་ན་ཉེ་ཆར་པད་མ་ཚེ་བརྟན་ལགས་དང་གློག་བརྙན་བཟོ་མཁན་ཁོང་ཚོ་ཁ་ཤས་ཤིག་གློག་བརྙན་འདི་བ་ད་ཇི་རིགས་འདུག་ཨ་ལག་རྩལ་ཞིག་དུས་སྟོན་འདི་ཚོ་ལ་ཞེ་དྲག་ཡག་པོ་བཟོས་ཤག་ཁོ་རང་ཚོ་ནས་ལག་རྩལ་ཡག་པོ་ཞིག་འདུག་གློག་བརྙན་བཟོ་མཁན་ཁོ་རང་ཚོ་པར་ལེན་བྱེད་མཁན་ཡིན་ནའི་རེད། ཕྱོགས་སྒྲིག་བྱེད་མཁན་ཡིན་ནའི་རེད། ཨ་ནི་འཁྲབ་ཁྲིད་དེ་ཚོ་ཡིན་ནའི་རེད། ཞེ་དྲག་ཡག་པོ་འདུག་འཁྲབ་མཁན་དེ་ཚོ་ཡིན་ནའི་རང་བཞིན་འདི་འདུག་ཨ་ཁོ་རང་ཚོ་དཔེ་ཡག་པོ་འདུག་བྱས་ཙང་དེ་ཚོ་ད་བོད་ནང་ལ་འགྲན་བསྡུར་བཏང་ཡས་མི་འདུག་ང་ཚོ་འདི་བ་འདི་ངེས་ཅིག་ང་ཚོ་ཨ་ད་ཞེ་དྲག་རྗེས་ལུས་རེད་ཤག་ཨ་ནི་རྗེས་ལུས་ཟེར་ན་འདིར་ད་འཁྲབ་མཁན་གྱི་རྗེས་ལུས་དང་འཁྲབ་ཁྲིད་པའི་རྗེས་ལུས་མ་རེད་ཤག་ང་ཚོ་དེ་ལ་ཡ་འགྲོ་གྲོན་བཏང་ཡས་དེ་རྗེས་ལུས་ཞུ་རེད་ཤག་རྒྱབ་སྐྱོར་དེ་ཡོད་མ་རེད། སུ་གང་གི་གཞུང་གི་ཡོད་མ་རེད་ལ། སྒེར་པ་གི་ཚོང་པ་ཆེན་པོ་ཚོ་དངུལ་སུ་གང་བཅུག་གི་ཡོད་མ་རེད་བ་ལ། དེ་ལ་དུས་ང་ཚོ་ལ་དེ་རྒྱབ་རྟེན་དེ་ད་ད་ལྟ་འགྲོ་གྲོན་བཏང་མཁན་རྒྱབ་རྟེན་ཡག་པོ་བྱུང་བས་ན། སྒྲུང་འབྲི་མཁན་དང་འཁྲབ་ཁྲིད་གནང་མཁན་ད་གྲ་སྒྲིག་རེད་འདུག་བ། བོད་པའི་ང་སྐྱབས་བཅོལ་སྤྱི་ཚོགས་ནང་ལ་འཁྲབ་མཁན་ཡིན་ནའི་ག་ལང་ཙམ་ད་གཞོན་སྐྱེས་ནང་ལ་དབྱིངས་ཡོད་མཁན་ཞེ་དྲག་ཡོད་རེད། ཁོ་རང་ཚོ་ང་དམིགས་བསལ་ང་ཚོའི་ས་གནས་འདྲ་བོ་ཞིག་ན་ཞེ་དྲག་དབྱིངས་ཡོད་རེད། སན་ཧྥ་རན་སིས་ཀོ་ལ་ཡ་དཔེར་ན་ང་ཚོ་ད་ཊེ་ལར་རེད། དེ་མིན་པའི་གཞོན་པ་མང་པོ་ཡོད་རེད། ཧོ་ལི་ཝུཌ་དང་ཉེ་བོ་ཡོད་པ་སོང་ཙང་ཡིན་གྱི་རེད་བ། ཧོ་ལི་ཝུཌ་ཐག་ཉེ་པོ་ཁོང་ཚོའི་རླུང་བུ་དེ་རྒྱབ་ཀྱི་ཡོད་ས་རེད། གཉིས་དེ་ང་རང་འདྲ་བོ་ཞིག་ནས་སོ་སོ་འདི་ག་ལ་དབྱིངས་ཡོད་པ་ཚོ་གཞོན་སྐྱེས་ག་ཚོད་ཡོད་ནས་ང་ཚོ་འདི་ལྟར་གློག་བརྙན་དང་འབྲེལ་བ་ཡོད་ན་ང་ཚོ་ག་དུས་ནས་མཉམ་དུ་འཛོམས་སྐད་ཆ་བཤད་པར་འདི་འདྲ་རྒྱབ་པར་ཆུང་ཆུང་ཆུང་འདྲ་རྒྱབ་ཡ་མེད་ན་རྒྱབ་བྱས་དེ་ཚོ་བྱས་ང་ཚོ་ཅིག་བྱས་བསྡད་ཀྱི་ཡོད་རེད། ས་གནས་ལ་རེད་བ་ལ་ཅིག་བསྡད་ཆེད་དུ་དེ་ཁོས་ཀྱི་ཁ་རུ་སུ་ར་གོམས་གཤིས་དེ་བསྡད་དེ་མུ་མཐུད་བསྡད་ཆེད་དུ་ཤེས་ལག་རུ་དོ་རྒྱུན་རིང་པོ་ལས་ཀ་དེ་མ་བྱུང་དུས། གཅིག་ག་འགྲོ་སོང་གསུངས་སོང་། ད་འགྲོ་སོང་ཆ་ནས་ད་ཁྱད་པར་ཆེན་པོ་ཡོད་ཀྱི་རེད། བོད་ནང་ལ་ཡིན་ན་ད་གོང་ལ་ང་ཚོ་ཅིག་བཀའ་མོལ་ཅིག་བྱུང་སོང་། ཁྲོམ་ར་ཟེར་དེ་ད་གང་ལྟར་བོད་ནང་ལ་ཁྲོམ་ར་ཆེན་པོ་རེད། གློག་བརྙན་ཅིག་བཟོས་པ་ཡིན་ན་ལྟ་མཁན་མང་པོ་ཡོད་རེད། ཨ་ནི་མང་པོ་ཅིག་རྒྱ་སྐད་ཐོག་ནས་གང་ལྟར་ཅིག་དེ་འདྲའི་སྒྲ་སྒྱུར་བྱས་ནས་ད་ལྟ་མཁན་མང་པོ་ཡོང་སྲིད་པ་རེད་བ། དེ་མིན་ཡང་ཅིག་སྒྲུང་བྲིས་སྟངས་སྒྲུང་བཟོས་སྟངས་འཁྲབ་སྟངས་ཨ་ནི་འཁྲབ་མཁན་ཚོ་གི་ཅིག་ད་རྩལ་དེ་ཚོ་དེ་འདྲའི་ཐོག་ནས་ཡང་ཁྱད་པར་ཆེ་བ་འདྲ་ཅིག་ག་རེ་གཟིགས་ཀྱི་འདུག་ད་གཙོ་བོ་གཅིག་ཡང་གནད་འགག་གཅིག་སྒྲུང་འདིར་བཞག་སྒྲུང་འབྲི་མཁན་ང་ཚོ་སྤྱི་ཚོགས་ནང་སྒྲུང་འབྲི་མཁན་ཡག་པོ་དགོས་འདུག་ད་ད་ང་རང་སྒེར་གྱི་ཡིན་ན་ད་ད་ལྟ་སྒྲུང་འཚོལ་བསྡད་ཀྱི་ཡོད། སྒྲུང་འབྲི་མཁན་ཡག་པོ་དེ་རེད། ད་འདི་འཚོལ་ག་འགྲོ་དུས་ཡང་དཀའ་ངལ་དང་སྒྲུང་འབྲི་མཁན་ཚོ་ནས་དུས་ཚོད་ཞིག་བཏང་དགོས་རེད་བ། དངུལ་སྤྲད་མཁན་དེ་འདྲ་ཡོད་པ་ཡིན་ན་སྒྲུང་འབྲི་མཁན་ཅིག་ལ་ཡང་སྒྲུང་ཉོ་མཁན་ཅིག་ཡོད་ན་རེད་བ་ལ། དངུལ་ད་དེ་ཉོ་ཡ་ལ་དངུལ་ཞིག་སྤྲད་དགོས་རེད་བ། དངུལ་ཨོ་ཕོན་ཆེན་པོ་དངོས་གནས་ཁོ་རང་གི་ལྟོ་གོས་ལ་ཕན་སོང་བསམ་བསམ་སྤྲད་ཐུབ་མཁན་ཅིག་ཡོད་ན་སྒྲུང་འབྲི་མཁན་ཅིག་ན་ཁོ་རང་ད་ག་རང་དབྱིངས་བྱས་སྒྲུང་འབྲི་ཡ་འགོ་བཙུགས་དགོས་རེད་བ་ལ། འཚོ་བ་སྐྱེལ་ཡ་ཆེད་དུ། ད་ལྟ་ང་ཚོ་དེ་གི་མི་བཅས་ཡོད་མ་རེད། ད་ག་རང་སྒྲུང་འབྲི་མཁན་སི་ཀི་རིབ་རའི་ཊར་དངོས་གནས་ད་ག་རང་ང་མི་ཚེ་སྐྱེལ་གྱི་ཡོད་ལྟོ་གོས་སྐྱེལ་གྱི་ཡོད་ལབ་མཁན་སྐོར་ཡོད་མ་རེད་བ། དེ་འདྲའི་ཅིག་ཨ་ལས་མི་གཅིག་ང་ཚོ་སྤྱི་ཚོགས་ནང་ལ་ཡ་གསོད་ཐུབ་པ་ཡིན་ན་ཡང་མ་འོངས་པ་ང་ཚོ་སྤྱི་ཚོགས་ལ་ཞབས་འདེགས་ཆེན་པོ་ཞིག་སྒྲུབ་ས་རེད་བསམ་བསམ་ང་དེ་ཚོར་གི་འདུག་སྒྲུང་ཡག་པོ་ག་ཚོད་ཐོན་པ་ཡིན་ན་འཁྲབ་ཁྲིད་གནང་མཁན་ཡོད། འཁྲབ་ཁྲིད་ཅིག་གནང་མཁན་ཅིག་ང་དེ་འཁྲབ་ཁྲིད་སྒྲུང་འདི་ང་འཁྲབ་ཁྲིད་འདི་ངས་བྱེད་ཀྱི་ཡིན། འཁྲབ་མཁན་ཡིན་ན་ང་འདི་སྒྲུང་འདི་ང་འཁྲབ་ཀྱི་ཡིན་ཟེར་མཁན་འཚང་ཁ་ཡོང་གི་རེད་བསམ་གི་འདུག་ད་ལྟ་ང་ཚོ་སྤྱི་ཚོགས་ནང་སྒྲུང་ཡག་པོ་དེ་འདྲ་དངོས་གནས་བྱེད་ཀྱི་ཡག་ལབ་ཡ་དེ་འདྲ་ཡོད་མ་རེད། རེད་བ། དེ་ཚོ་ཐོག་ལ་ང་ཚོ་དགོངས་པ་བཞེས་ཡ་ཞིག་འདུག་བསམ་གི་རེད། ད་ཅིག་བཀྲ་ཤིས་དབང་འདུས་ལགས་བོད་ནང་གི་གློག་བརྙན་དེ་འདྲ་གཟིགས་བྱུང་སོང་། ད་པད་མ་ཚེ་བརྟན་གྱི་པད་མ་ཚེ་བརྟན་རང་རེད། ག་རེ་ཟ། Broken Arrow རེད། The Old Dog ད་Old Dog དེ་ཡིན་རོ་ཉི་མ། ཡིན་ནའང་ལྟད་མོ་གཞན་དག་དེ་འདྲ་ནམ་རྒྱུན་དུ་མཚམས་མཚམས་ལྟ་གི་ཡོད། ཌི་རེག་ཊར་དེ་འདྲ་མང་པོ་བོད་རང་ལ་དོ་སྣང་མང་པོ་སླེབས་ཡོད་ས་རེད། ཉེ་ཆར་བོད་རང་ལ་ལྟད་མོ་བཟོ་ག་ལ་ནས། ནམ་རྒྱུན་དུ་རྟག་པར་རེ་ཞིག་ལས་མེད། ག་འདྲ་རེད་ཞུ། ད་ཁོ་ཚོའི་ཅིག་འཁྲབ་སྟངས་ཀྱི་རྩལ་དེ་ཚོ་ལ་ཁྱོད་རང་གིས་གདེང་འཇོག་རོགས་ཅིག་ག་འདྲ་གནང་གི་ཡོད། བཙན་བྱོལ་ནང་ལ་ད་ཁྱོད་རང་གཉིས་གཙོས་པའི་གི་ད་གློག་བརྙན་འཁྲབ་མཁན་དེ་འདྲས་ཅིག་གང་འཚམ་ཅིག་ཡོད་རེད་བ། ད་གང་འཚམ་ཟེར་ནས་ད་ཞེ་པོ་མང་པོ་ཡོད་མ་རེད། ཡོད་མ་རེད། ད་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་འཁྲབ་མཁན་ཚོ་གི་རྩལ་དང་བོད་ནང་གི་འཁྲབ་སྟངས་དེ་ཚོའི་བར་ལ་ཁྱད་པར་རོགས་ཅིག་ག་རེ་མཐོང་གི་འདུག་ཁྱད་པར་རོགས་གཟིགས་ཀྱི་འདུག་གཟིགས་ཀྱི་མི་འདུག་དམིགས་བསལ་མཐོང་མི་འདུག་དྲང་པོ་བཤད་པ་རེད་བ། ངས་ཧང་སང་མཐོང་མི་འདུག་ད་ད་ཅི་ཞུ་ན་ཞིག་དེ་ཚན་པ་ཞུ་དངུལ་གྱི་ཁྱད་པར་བརྒྱ་ཆ་100་འགྲོ་གི་ཡོད་རེད་བསམ་གྱི་འདུག་ད་དེ་གྲ་སྒྲིག་བྱེད་སྟངས་དང་། མི་འཁྲབ་མཁན་ཅིག་ཡོད་ནས་ཁོ་ལ་དུས་ཚོད་ག་ཚོད་བཏང་ཡོད་ནས་ཁོ་འདི་ལ་དཔེ་མཉམ་དུ་ཡག་པོ་ཡོང་གི་རེད་རོ། རང་བཞིན་ཁོ་རང་འདི་ལ་དུས་ང་རང་མཐོང་སྟངས་འདི་དངོས་གནས་དོ་སྣང་ཡོད་མེད་རེད། ད་ཐུག་ཁོ་ཁྱད་པར་འདི་ག་ཤུགས་ཆེན་པོ་ངས་མཐོང་མི་འདུག་དངོས་གནས། ད་ནི་ཉེ་ཆར་རང་རྒྱ་གར་ནང་གི་ད་གང་ལྟར་གློག་བརྙན་སྒྲིག་སྦྱོར་བྱེད་མཁན་ཟེར་གྱི་ད་ཟེར་ན་འགྲིག་གི་ཡོད་ས་རེད། གང་ལྟར་ཨེ་ཌིཊ་བྱེད་མཁན་བོད་པ་གཅིག་ལ་རྒྱ་གར་གཞུང་གི་ད་གང་ལྟར་གློག་བརྙན་དང་འབྲེལ་བ་ཡོད་པའི་གི་གཟེངས་རྟགས་ཆེན་པོ་ཞེ་པོ་ཅིག་ཐོབ་ཡོད་རེད། དེ་ཐོག་ལ་ཡང་ཅིག་ཁྱོད་རང་དགོངས་ཚུལ་རུ་ཅིག་ག་འདྲ་ཡོང་གི་འདུག་ད་བོད་པ་གཅིག་ལ་རྒྱ་གར་རྒྱལ་ཡོངས་ཀྱི་གཟེངས་རྟགས་ཆེན་པོ་ཅིག་གློག་བརྙན་དང་འབྲེལ་བའི་གང་ལྟར་ གློག་བརྙན་འཁྲབ་མཁན་དེ་འདྲ་ད་མ་རེད་དེ། བཟོ་སྐྲུན་བྱེད་མཁན་ཡང་མ་རེད། སྒྲིག་སྦྱོར་བྱེད་མཁན་ཅིག་རེད་བ། ལོ་གཞོན་གཞོན་ཅིག་ལ་བྱ་དགའ་གཟེངས་རྟགས་ཐོབ་པ་དེ་ལ་ཁྱོད་རང་ཚོར་བ་འདྲ་བོ་ཅིག་ག་འདྲ་བྱུང་སོང་། དངོས་གནས་ཅིག་སེམས་ཤུགས་སྐྱེ་འདྲ་བོ་ཅིག་རེད་ཤག་དང་པོ་ངས་ག་འདྲའི་འདྲ་བྱས་ན་ཅིག་གཙང་མ་ཅིག་ཧ་གོ་མ་སོང་། ད་རེས་ཞོགས་ཀས་རང་ངས་ཨིན་ཊར་བིའུ་དེ་ཁྱུག་ཅིག་ཉན་ཡིན། དངོས་གནས་སོ་སོ་གི་དོ་སྣང་སྤྲད་སྟངས་རེད། དམིགས་ཡུལ་འཁྱེར་སྟངས་རེད། ད་དེ་ཚོ་གི་ཕར་ཚུར་ཨིན་སི་པ་ཡར་བྱེད་རེས་བརྩིས་འདུག་དེ་ཚིག་དེ་ལ་ག་རེ་ལབ་ཡིན་ན། ཨིན་སི་པ་ཡར་བྱེད་རེས་བརྩིས་དུས། སེམས་ཤུགས་འཕར། སེམས་ཤུགས་འཕར་ཡ་གི་དེ་འདྲ་ཡོད་དུས། ད་ང་རང་ཡིན་ནའི་དེ་གས་ཉམས་མྱོང་དམིགས་བསལ་ཡོད་མ་རེད་དེ། ཡིན་ནའི་ང་རང་ཆུང་ཆུང་ཅིག་བྱས། ཨ་ནི་ཅིག་ཕར་ཚུར་གི་སེམས་ཤུགས་འདྲ་བོ་སྤར་གི་མེད་འགྲོ་འགྲོ། འདི་དམིགས་ཡུལ་སུ་འགྲོ་འགྲོ་བརྗོད། ལས་རིམ་གཅིག་ནང་ལོགས་ལ་ཁོ་རང་གིས་འདི་གསུང་གི་འདུག་ད་ང་ཚོ་བོད་པ་ཚོ་གིས་བོད་པའི་ནང་ལ་གློག་བརྙན་བཟོ་མཁན་ཡིན་ནའི་རེད། འཁྲབ་མཁན་ཡིན་ནའི་རེད། གང་ལྟར་སྒྲིག་སྦྱོར་བྱེད་མཁན། པར་དེ་འདྲ་སྒྲིག་སྦྱོར་བྱེད་མཁན་ག་འདྲ་ཅིག་ཡིན་པ་ཡིན་ནའི་ཕྱིའི་རྒྱལ་ཁབ་ཟེར་བ་རེད། ད་གང་ལྟར་ཁོ་རང་རྒྱ་གར་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་ཀྱི་ཡོད་རེད། གང་ལྟར་རྒྱ་གར་སྤྱི་ཚོགས་ནང་ལོགས་ད་ཨ་མི་རི་ཀ་ནང་ལ་བསྡད་མཁན་བྱས་ན་ཨ་མི་རི་ཀའི་གློག་བརྙན་བཟོ་མཁན་དང་ཅིག་གང་ལྟར་འཁྲབ་མཁན་དང་དེ་ཚོ་མཉམ་དུ་ཅིག་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་ཅིག་གང་ལྟར་སོ་སོ་གི་ནུས་པ་དེ་ཡར་རྒྱས་འགྲོ་ཡས་དང་ཅིག་དེ་འདྲའི་ཐོག་ལ་ཕན་ཐོགས་ཆེན་པོ་འདུག་གསུང་གི་འདུག་འདི་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། བརྒྱ་ཆ་100་རེད། འདི་ད་ངེད་ཀྱིས་ཚོར་ཐུབ་ཀྱི་འདུག་ད་དམིགས་བསལ་གྱི་ད་ལྟ་དྲི་བ་འདི་ལ་ཡ་ང་རང་ཚོ་བོད་པ་མི་རིགས་ཅིག་ལ་རྒྱ་གར་རྒྱལ་ཡོངས་ཀྱི་འདི་འདྲ་བྱ་དགའ་རག་ཡ་དེ་ངས་སེམས་པ་ཞེ་པོ་ཅིག་ང་ཚོ་བོད་པ་མི་རིགས་ཁོ་རང་ལ་ཡ་ལའང་མི་རིགས་ཁོ་རང་ལ་ཡ་སེམས་ཤུགས་སྐྱེ་ཡ་ཅིག་བྱས། ལམ་ཁ་འདི་སྒང་ལ་འགྲོ་འདོད་ཡོད་མཁན་མང་པོ་ཡོད་རེད་བསམ་གྱི་འདུག་གློག་བརྙན་དང་འབྲེལ་བའི་འདི་ཐོག་ལ་འགྲོ་ཡ་ལ་ཡ་ལམ་ཁ་སངས་རེད་བསམ་གྱི་འདུག་ད་ཅིག་ལམ་ཁ་འདུག་བསམ། དམིགས་ཡུལ་ཞིག་འདུག་བསམ་བསམ་ཟེར་བ། ཕུགས་བསམ་ཞིག་འདུག་བསམ་བསམ་འདྲ་བོ་ཅིག་ངས་ལམ་ཁ་ཅིག་སངས་པ་རེད་བསམ་གྱི་འདུག་ཨ་ནི་འདི་ཡིན་དུས་ད་ང་རང་བོད་པའི་ནང་ལ་ཡ་གློག་བརྙན་ལ་ང་ཚོ་མང་པོ་ཅིག་ཡང་ན་འཁྲབ་ཡ་གཅིག་པོ་ཡང་ན་འཁྲབ་ཁྲིད་བྱེད་ཡ་གཅིག་པོ་རེད་བསམ་བསམ་འདྲ་བོ་ཞིག་འདི་མ་གཏོགས་ལ་འདི་གློག་བརྙན་ཅིག་བཟོ་ཡ་ལ་ཡ་ཆ་རྐྱེན་འདི་ཚང་མ་འདི་ཐོག་ལ་ཁྱད་ལས་པ་ཚང་མ་དགོས་ཀྱི་འདུག་ཕྱོགས་ཚང་མ་ནས། དཔེར་ན་སྒྲིག་སྦྱོར་བྱེད་ཡ་གི་ཁྱད་ལས་པ་བྱེད་ཡ་ཡོད་རེད། སྒྲ་སྦྱོར་བྱེད་ཡ་ཡོད་རེད། རེད་བ་ལ་གློག་བརྙན་ལས་གློག་རྒྱང་བསྒྲགས་ཀྱི་ཁྱད་ལས་པ་བྱེད་ཡ་རེད། འདི་ཚང་མ་ཚང་པ་ཡིན་ན་ད་འགན་རེད་དོ། གློག་བརྙན་ཅིག་ཡག་པོ་ཆགས་ཡ་ལ། ད་ལྟ་ང་ཚོ་བོད་པའི་གློག་བརྙན་ཕྱི་ལོགས་ལ་གློག་བརྙན་བཟོ་ཡ་མང་ཆེ་དཀའ་ངལ་འདི་ཡོད་རེད། ཆ་རྐྱེན་འདི་ཚོ་མང་པོ་ཚང་གི་ཡོད་མ་རེད་ང་ཚོ། རེད་བ། འཁྲབ་ཁྲིད་བྱེད་མཁན་འདི་ག་ལ་ག་ཚོད་མ་བརྒྱ་ཆ་70-80་ཁོ་རང་གིས་བྱེད་དགོས། དཔེར་ན་ང་ཚོའི་གློག་བརྙན་འདྲ་བོ་བྱས་ན། ང་ཚོའི་གློག་བརྙན་འཁྲབ་ཁྲིད་སྒྲུང་འབྲི་མཁན་རེད་ན་རེད། འཁྲབ་ཁྲིད་ཡིན་ན་རེད། པར་རྒྱག་ཡ་ནས་ཅིག་ཚང་མ་ང་ཚོ་མི་གཅིག་གིས་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་གི་འགན་འདྲ་ཆགས་བསྡད་ཡོད་རེད། ཚེ་རིང་ལགས་དང་བཀྲ་ཤིས་དབང་ཕྱུག་ལགས། ལགས་ཁོ་རང་ཚོ། དེ་འདྲའི་དཀའ་ངལ་རེད་བ། ད་ལྟ་མང་པོ་ཅིག་མི་གཅིག་གིས་བྱེད་དགོས་དུས་ཨ་ནི་མང་པོ་ཅིག་ང་ཚོ་སྤུས་དག་པོ་ཡོང་ཡ་དེ་ཁག་པོ་ཞེ་པོ་འདུག་ཨ་ལ། ཅིག་ག་སོ་སོ་འདི་ག་ཚང་མ་ཁྱད་ལས་ཆགས་ཡོད་མ་རེད་བ། སོ་སོ་ཡིན་ན། ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལོགས་ལ་གནས་སྡོད་གནང་མཁན་ཚེ་རིང་འབའ་བ་ལགས་དང་བཀྲ་ཤིས་དབང་ལྡན་ལགས་གཉིས་ཕེབས་ནས། ད་ཁོ་རང་གཉིས་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་དང་ཨ་ནི་གློག་བརྙན་འཁྲབ་མཁན་ཅིག་ག་འདྲ་བྱས་ནས་ཆགས་ཡོད་མེད། གློག་བརྙན་འཁྲབ་སྟོན་པ་ཚོ་ལ་ཅིག་གི་མདུན་ལམ་མི་ཚེ་མདུན་ལམ་ག་འདྲ་ཡོད་མེད། དེ་འདྲའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། གཞུང་ལ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཆོས་སྐྱོང་ལགས་སུ་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཞིག་འབུལ་རྒྱུ་ཡིན། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ཞེས་པའི་ལས་རིམ་འདི་རེད། ལས་རིམ་གོ་སྒྲིག་ཞུ་མཁན་བྱེ་བྲག་བློ་བཟང་ཚུལ་ཁྲིམས་ཡིན། སྤྱི་ལོ་2017་དེ་རྫོགས་ནས་ད་ཆ་སྤྱི་ལོ་2018་ཤར་ཟིན་པ་རེད། བོད་ཀྱི་གླུ་གར་རྒྱ་མཚོའི་ངོས་ནས་བཤད་ན་སྤྱི་ལོ་2017་དེ་བཞིན་དམིགས་བསལ་གྱིས་བོད་མི་ཚང་མས་དགའ་སྤོབས་བྱེད་འོས་པ་ཞིག་རེད། དེ་ནི་བོད་ཀྱི་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་མི་དམངས་དུང་ཕྱུར་མང་པོའི་མཉམ་དུ་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གླུ་གཞས་གཏོང་མཁན་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པ་མ་ཟད། རྒྱ་རིགས་གླུ་གཞས་གྲགས་ཅན་དང་གླུ་གཞས་ལ་དགའ་བའི་རྒྱ་རིགས་རྣམས་ཁོང་གི་སྐད་གདངས་དང་མགྲིན་འགུག་གླུ་གཞས་ཀྱི་རྣམ་དཔྱོད་ལ་ཡིད་དབང་འཕྲོག་པ་ཞིག་བཟོས་ཡོད་པ་རེད། བོད་གཞིས་ཀ་རྩེའི་འབྲིང་རིམ་སློབ་གྲྭའི་ཨང་རྩིས་དགེ་རྒན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བཏང་བའི་ཨ་མ་ཡི་ཕྱག་ཞེས་པའི་གླུ་གཞས་དེ་འདི་ག་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེང་དུས་བོད་ཀྱི་གླུ་གཞས་ལས་རིམ་སོ་ཡ་ལ་ཞེས་པའི་ནང་གཤམ་ལ་གསན་རོགས་གནང་། བུ་གངས་རིའི་སྟེང་ལ་གངས་ལ་མེ་ཏོག་བཞད་པ་ཞིག་ཕ་ཡ་ལ་ཡུ་ཕ་ཡ་ལ་ཡུ་གངས་ལ་མེ་ཏོག་ཡི་བཞད་མོ་བཞད། ད་ས་གཞི་ས་གང་ད་ནི་མེ་ཀུ་ཅོ་ཏིན་ཏི་ཡོ། ཕ་ཡ་ལ་ཡུ་ཕ་ཡ་ལ་ཡུ་ནི་མེ་ཀུ་ཅོ་ཏིན་ཏིན་ཆེ། ནི་མེ་ཀུ་ཅོ་ཏིན་ཏིན་ཆེ། འཁྱག་སོང་དེ་སྤུན་པ་ཚང་མ་སྐད་དེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་ཕྱི་བཞིན་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་བྱམས་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་འུ་ཅི་བས་དེ་དུས་ཁྲོད་མི་ཡི་སྲེད་པ་ལ་རེག་སྲིད། ཨ་འུ་ཨ་མ་ཡི་ཆབ་སྲིད་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་ཟུང་དེ་མུན་པ་ཚང་མ་སྐད་དུ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་ཕྱི་བཞིན་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་བྱམས་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་འུ་ཅི་བས་དེ་དུས་མ་མི་ཡི་སྲེད་པ་ལ་རེག་སྲིད། ཨ་འུ་ཨ་མ་ཡི་ཆབ་སྲིད་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་བྱམས་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་འུ་ཅི་བས་དེ་དུས་ཁྲོད་མི་ཡི་སྲེད་པ་ལ་རེག་སྲིད། ཨ་འུ་ཨ་མ་ཡི་ཆབ་སྲིད་བུ་ང་ཡི་མི་ཚེ་ལམ་བུ་སྟོན། བུ་གངས་རིའི་སྟེང་ལ་གངས་ལ་མེ་ཏོག་ཞིམ་པོ་ཞིག་ཕ་ཡུལ་ཡ་ལ་ཡོད། ཕ་ཡུལ་ཡ་ལ་ཡོད། གངས་ལ་མེ་ཏོག་ཡི་ཞིམ་པོ་ཞིག་ད་ཟ་ཞིག་ས་གང་ད་ནི་མེ་ཀུ་ཅོ་ཏིང་ཏིང་ཡོ། ཕ་ཡུལ་ཡ་ལ་ཡོད། ཕ་ཡུལ་ཡ་ལ་ཡོད། ནི་མེ་ཀུ་ཅོ་ཏིང་ཏིང་ཆེ། ནི་མེ་ཀུ་ཅོ་ཏིང་ཏིང་ཆེ། ཐོ་རེ་གི་དར་ཆེན་དང་ཐབ་ཟུར་གྱི་རྩམ་པ། མི་ཚེ་དང་པོའི་རེ་བ་དང་ཆེན་པོ་ངས། གོང་དུ་གསན་པའི་ཨ་མ་ཡི་ཕྱག་ཞེས་པ་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་རྒྱལ་ཡོངས་ཀྱི་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གཞས་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པའི་གཞས་དེ་གསན་གྲུབ་པ་རེད། ཡང་བོད་གཞིས་བྱེས་གཉིས་སུ་ན་གཞོན་ཚང་མས་ཧ་ཅང་དགའ་མོས་གནང་ཡུལ་འཕུར་ཞེས་པ་དེ་ཨ་ནུ་ཞེས་པའི་གཞས་པ་ན་གཞོན་དེས་བཏང་བའི་དེང་དུས་རོལ་དབྱངས་སྙན་འཇེབས་ལྡན་པ་དེ་བཞིན་བོད་མིའི་སྤྱི་ཚོགས་ཙམ་མ་ཡིན་པར་ལ་དྭགས་དང་འབྲུག་ཡུལ་ནང་ལ་ཡང་གཞོན་སྐྱེས་ཚོས་ཧ་ཅང་དགའ་མོས་ཀྱིས་གཞས་འཁྲབ་པ་སོགས་ངོ་དེབ་ནང་མཐོང་མྱོང་ཡོད་པའི་འཕུར་ཞེས་པ་དེ་གཤམ་ལ་གསན་རོགས་གནང་། ཕར་འདུག་དུས། ཕར་ལས་དབང་གི་གོ་ཆ་ནས་འགྲོ་དུས། རང་དབང་གི་རི་ལོ་ལ་དགའ་ན། ད་ནི་འཕུར་ཡ། ད་ནི་འཕུར་ཡ། འཕུར། རང་གི་རྣམ་ཤེས་ངོ་མ་དེ་འཚོལ་བསམ་ན་འཕུར། རང་གི་ཆེས་ཐོག་མའི་རྨི་ལམ་དེ་འཚོལ་བསམ་ན་འཕུར། འཕུར། འཕུར་ཡ། དེ་ནི་རང་དབང་གི་གཤོག་པ་དེ་བརྐྱངས་ནས། དེ་ནི་ངོ་མཚར་གྱི་རྨི་ལམ་དེ་བྱས་ནས། ཁོ་གི་རྒྱ་མཚོ་ནས་བརྒལ་ནས་བདེ་སྐྱིད་ཀྱི་ཞིང་ཁམས་ལ་འཕུར། དེ་ནི་ཆེས་ཐོག་མ་ནམ་ཞིག་དེ་ཚུར་ལ་འཕུར། ཡང་གཞས་པ་གྲགས་ཅན་པེམ་སི་དང་བསྟན་འཛིན་སེང་འོད་གཉིས་ཀྱིས་བཏང་བའི་ལྷ་ས་དྲན་སྐྱིད་ཞེས་པའི་དེང་དུས་གླུ་གཞས་དེ་བོད་ཕྱི་ནང་གཉིས་སུ་དགའ་མོས་ཧ་ཅང་ཆེན་པོ་ཡོད་པ་དང་། གཞས་འདིའི་ནང་དོན་བོད་ཀྱི་རྒྱལ་ས་ལྷ་སའི་གྲོང་ཁྱེར་ནང་འགྱུར་ལྡོག་ཆེན་པོ་བྱུང་ཡོད་པའི་དྲན་གླུ་ཞིག་ཡིན་པས་གཤམ་ལ་གསན་རོགས་གནང་། ད་ང་གཉིས་ལྷ་ས་མ་སླེབས་པ་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་ད་དུང་སེམས་པའི་ནང་ལ་དྲན་གྱི་འདུག་གས། ད་ང་ནི་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གྱི་མི་འདུག་མི་ལ་ལྟད་མོ་ཤོར་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གྱི་མི་འདུག་དེ་ཤག་དེ་ལྷ་ས་རྦད་དེ་འགྱུར་ལྡོག་ཕྱིན་བྱས་གསར་པ་བཟོས་བྱས་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་དགུ་དུས་དེ་ཡང་དེ་འཁོར་མི་འདུག་བར་སྐོར་ན་ཁྲོམ་རྒྱག་དེ་གས་དེ་ད་འདི་མཐོང་ཡ་མི་འདུག་ཟེར་ཡ་བྱས་ན་མཉམ་དུ་བཞག་བྱས་ཁྲོམ་ར་ཆེན་པོ་ཅིག་བཟོས་པ་ཟེར་གི། ཁྲོམ་ར་ཡ་ཉོ་ཆ་རྒྱག་པ་ཕྱིན་ན་གོང་ལ་མཐོ་ལ་ཅོག་ར་མ་ཉོས་གོང་ནས་དྲན་པོ་ཐུབ་ཟེར་རོགས་པས་ང་ཡ་ཨེ་འདྲ་ཟེར་ལབ་གི། ད་ཉི་མ་ནས་ཅི་བྱས་ཤོད་རྒྱག་པ་ལ་ཡ་མོ་ཟེར་ང་ཆེ་ཉོ་ཐུབ་ཡག་གི་དུས་ཚོད་དེ་ད་ད་ལྟ་མཐོང་ཡ་མེད་པས་ཟེར་ཅི། འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་དེ་ལས་སྟབས་ཁ་ཤས་ཀྱི་ཕྲུ་གུར་ཕྱིན་ཤག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་དེ་ཡག་ལ་འགྱུར་བ་ཕྱིན་མེད། ང་རེ་སྐྱེས་ས་ལྷ་ས་ཡིན་ལ་མཇུག་མ་ཤི་ས་ལྷ་ས་བྱེད་ཀྱི། ཉིན་མཚན་མེད་པ་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱེད་མིག་མཐའི་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཤག་གོ་ སེམས་ཁུར་རང་གིས་བྱས་འདི་ཚོ་ཚང་མ་ངའི་ལས་གོ་ཆོད། རང་གི་གོ་ཆོད་ངས་ལྷ་ས་ད་དུང་ག་རེ་རྒྱུ་མེད། ཕྱི་རྒྱལ་གྱི་ཁ་ལག་དམིགས་བསལ་ག་རེ་ཡིན་ནའི་ཡོད་ཟེར་གི། དེ་མ་ཟད་KFC་ཟེར་བོད་ལ་ཚུར་ཞིག་ཨོ་ཕྱིན་ཤག་ཡིན་ནའི་ལས་བོད་ཐུག་དང་ལས་དོན་གྱི་འཚོ་བ་ད་ག་བསྡད་ཤག་མི་ཚང་མས་ནམ་རྒྱུན་ནང་བཞིན་སྐོར་ར་ཚ་དུས་ཆང་ངམ་འདུག་སྟེ། འཚོ་བའི་སྒང་སྔས་མ་ནང་བཞིན་མེད་པར་བྲེལ་བ་ཚ་རུ་ཕྱིན་ཤག་ཡིན་ནའི་ལས་གཙུག་ལག་ཁང་གི་མདུན་གྱི་ས་དེ་མ་ཆད་པ་དང་ཅིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་གནས་ལས་ཐར་བར་ཤོག་སྨོན་ལམ་རྒྱབ་ཅིག་གསོལ་བ་བཏབ་ཅིག་ང་ཚོའི་མི་རིགས་ཀྱི་ཁྱད་ཆོས་ད་དུང་ལས་བསྡད་ཤག་ས་ཁང་པ་རྫིག་པོ་མཐོ་པོ་དེ་འདྲས་མང་པོ་བརྒྱབ་ཤག་བསམ་འཆར་ནང་སྤྲོད་དང་ཕོ་བྲང་དམར་པོའི་བརྗིད་ཉམས་ད་ག་བསྡད་ཤག་ཞྭ་གོ་ལ་ཐད་ཀའི་བགྲེས་སོང་ཁོ་ན་ཚོའི་ཞབས་ཕྱི་མུ་མཐུད་རེད་ཤག་དེ་མ་ཟད་དེང་སང་གཞོན་ནུ་ཆོས་སེམས་ཆེ་ལ་སྔས་མ་ལས་ལྷག་ག་ང་གཉིས་ཀྱི་ཕ་ཡུལ་ལྷ་ས་འཛམ་གླིང་སྒང་ནས་སྐྱིད་ཤོས་རེད་ཤག་ད་དངོས་གནས་ལོག་ནི་མ་ཤོག་ལྷ་ས་ཐད་ཅིག་མགྱོགས་པོ་ཉོ་བ། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་རླུང་རྟ་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འགོ་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། འོ་དེ་ཡང་དོ་བདག་བཟོ་མཁན་མང་པོ་ཡོད་རེད། འཁྲུག་པོ་ཡོད་རེད། རྐུན་མ་ལས་འོ་ཙི་ཡོད་རེད། གཟབ་གཟབ་མ་བྱས་ན་འབབ་ཁུག་ཡོད་རེད། ལོ་གསར་གྱི་སྐྱེལ་མཚམས་དེ་ཡང་མི་གའི་ཁ་འབྱེད་ཐུབ་མ་རེད། ངས་མ་བྱས་ཆ་ས་སུ་དེ་ཞོག་ཁོག་གྲང་ཁྱོག་ཞིམ་པོ་ཡོད་རེད། ད་ད་འདི་ཡོད་ན་མེད་ན་ཉི་མ་རྟག་པར་ཉོ་ག་འགྲོ་ཡོད། རོགས་པ་ད་སྙིང་སྟོབས་གོ་རེ།